ད་ད་རེས་ཀུན་མཁྱེན་ཆེན་པོའི་དུས་ཆེན་ཡིན་དུས། དེ་ནི་ཀུན་མཁྱེན་ཆེན་པོ་དེ་ང་ཚོ་ས་སྐྱ་པ་ལ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། ས་སྐྱ་པའི་བསྟན་པ་གནས་དང་མི་གནས་ཟེར་དེ་ཀུན་མཁྱེན་ཆེན་པོའི་གསུང་ལ་རག་ལས་པ་རེད། ངོ་བོ་ལ་བསམ་བློ་བཏང་ན་ཡང་རྗེ་བཙུན་གྲགས་པ་རྒྱལ་མཚན་དངོས་སུ་ཕེབས་པ་ཡིན་གསུང་གི་རེད། ཡང་ཁོང་གིས་ཕྱག་ལས་གནང་སྟངས་བལྟས་པ་ཡིན་ན་རྗེ་བཙུན་གོང་མ་ལྔ་གི་གསུང་འཁྲུལ་མེད་དུ་འགྲེལ་ནས་དེ་ནི་བསྟན་པ་སྐྱོང་བ་རེད། ཨ་ནི། ཕྱིས་སུ་ད་ནི་ཞལ་དཀར་རིན་པོ་ཆེ་གིས་ད་ས་སྐྱའི་བསྟན་པ་དེ་གནས་དང་མི་གནས་ག་འདྲ་བྱེད་ཟེར་དུས་ཀུན་མཁྱེན་སྒམ་པོ་པར་རྒྱབ་གསུངས་པ་རེད། ད་ཡིན་དུས་ཀུན་མཁྱེན་སྒམ་པོ་གནས་བསྡད་ཡོད་པ་ཡིན་ན་ཇི་སྲིད་གནས་ཀྱི་བར་དུ་ས་སྐྱའི་བསྟན་པ་དེ་གནས་བསྡད་ཡོད་རེད། མུས་ཆེན་ཆེན་པོ་གིས་ས་སྐྱའི་མི་གཅིག་མིག་གཅིག་ཡིན་གསུངས་པ་རེད། ས་སྐྱ་ལ་མི་གཅིག་མ་གཏོགས་མེད། མིག་གཅིག་མ་གཏོགས་མེད། དེ་ཁོང་ཡིན་གསུངས་པ་རེད། ད་ཡིན་དུས་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ་རེད། ད་དེའི་དུས་ཆེན་དེ་རིང་འཁེལ་བ་ཡིན་ཙང་དེ་ནི་ཆོས་འབྲེལ་བསྟན་རྒྱས་སྨོན་ལམ་དེ་ནི་གཅིག་སོ་སོའི་གང་ཤེས་ཐོག་ལ་བཤད་ཐུབ་ན་རྟེན་འབྲེལ་ཆེན་པོ་འདུག་བསམ་བྱུང་། ད་འདིའི་ལུང་དེ་སྔས་མ་ང་ལ་མེད། ཨ་ནི་ཁ་སང་སྐྱབས་མགོན་སྐུ་མདུན་ལ་གལ་ཆེན་པོ་བྱས་ནས་ཨ་ནི་ཞུས་པ་ཡིན། ད་འདི་ལ་དགེ་འཕེལ་སྤྲུལ་སྐུ་གི་འགྲེལ་པ་ཅིག་ཡོད་རེད། འགྲེལ་པ་དེ་དཔེ་གོ་ཁག་པོ་ཞིག་འདུག་ཨ་ནི་ད་དེ་རིང་ཉིན་གུང་རྒྱབ་ལ་དེ་ནི་སོ་སོ་དེ་ང་ཚོ་ཕོ་རུ་བཀོད་པའི་རྒྱབ་བཤད་ན་འགྲིག་ས་རེད། དེ་ཡིན་གཅིག་མིན་གཅིག་ཀློག་ཐུབ་ན་དེ་ཁོང་སྤྱིར་བཏང་འདི་བསྟན་རྒྱས་སྨོན་ལམ་དེ་ཚིག་གི་གོ་ཁག་པོ་རེད་ལ་འགྲེལ་པ་དེ་ཡང་གོ་ཁག་པོ་ཞེ་པོ་འདུག་ཡིན་ནའི་སོ་སོ་སོ་ལྟ་ན་ཧ་གོ་གི་རེད་བ། ཨ་ནི་ཕོ་རུ་བཀོད་པའི་རྒྱབ་པའི་བྱས། ད་འདི་ནས་བཤད་དེ་དེ་ནས། ས་བཅད་དེ་ཚོ་ཁོང་གི་དེ་ས་བཅད་དེ་དཔེ་མི་སྲིད་ཡག་པོ་འདུག་ས་བཅད་དེ་ཁོང་གི་དེ་ནང་བཞིན་གཞི་བཞག་དེའི་སྟེང་དུ་ཁོང་གིས་བཤད་བཤད་པ་དེ་ལས་རྩ་བ་བཞག་ནས་སོ་སོའི་གོ་བ་ཐོག་ནས་ཚིག་སྣ་བཏུས་ནས་དེ་ནས་ཞུ་ཡའི་འཆར་གཞི་འདྲ་པོ་བྱེད་ཀྱི་ཡོད། འོ་ད་དེ་ཡི་སྨོན་ལམ་བྱེད། དེ་ནས་ང་ཚོ་ད་བླ་མ་ལ་ཐུགས་རྗེ་མེད་པ་མ་རེད། སྐྱབས་མགོན་རིན་པོ་ཆེ་འདྲ་པོ་ཡིན་ན་གནམ་སྔོན་པོ་འདིའི་འོག་ལ་ད་ཁོང་ལས་ལྷག་པ་དེང་སང་འཛམ་བུ་གླིང་བཞུགས་ཡོད་མ་རེད། དེ་ནས་ཆོས་སྐྱོང་གོ་ཤེས་གཉིས་ལ་བསམ་བློ་བཏང་པ་ནི་འདི་ལས་ལྷག་པ་ཆོས་སྐྱོང་ལ་ནུས་པ་མེད་པ་དང་བླ་མ་ལ་ཐུགས་རྗེ་མེད་པ་མ་རེད་དེ། ཡིན་ན་ཡང་ང་རང་ཚོ་བསོད་ནམས་དེ་དམན་དྲགས་ཙང་ཨ་ནི་བསྟན་པ་དེ་རྗེ་བཙུན་གོང་མ་ལྔའི་སྐུ་དུས་ཡོད་པ་ནང་བཞིན་གྱི་དར་ཐུབ་ཀྱི་ཡོད་མ་རེད། དེ་ཡིན་ནའི་ད་བསྟན་རྒྱས་སྨོན་ལམ་ཅིག་འདོན་པ་ཡིན་ན། བསྟན་རྒྱས་སྨོན་ལམ་འདི་བྱིན་རླབས་ཀྱི་ཚན་ཁ་ཤིན་ཏུ་འབར་བ་རེད། འདི་འདོན་པ་ཡིན་ན་བསྟན་པ་རྒྱས་འགྲོ་གི་རེད་ཟེར་ནས། ཨ་ནི་ཀུན་མཁྱེན་མགུ་ནང་པ་ཆེན་པོས་གསུངས་རེད་ལ། ལྷག་པར་དུ་གཟིགས་དབང་བསྟན་འཛིན་སྙན་གྲགས་ཀྱིས་གསུངས་རེད། དེ་ཡིན་དུས་ང་རང་ཚོ་ད་རིང་ནས་བཟུང་ནས་ཨ་ནི་འདོན་ཐུབ་ན། དེ་ནི་དབྱངས་དང་བཅས་པས་འདོན་ཐུབ་ན་དཔེ་ཡག་པོ་ཡོད་རེད། བྱས་ཙང་དེ་ཡིན་དུས་བསྟན་པ་རྒྱས་པར་བྱེད་པ་ལ་བསྟན་རྒྱས་སྨོན་ལམ་དེ་འདོན་དགོས་ཀྱི་ཡོད་རེད། དེ་ངེས་པར་དུ་འདོན་རོགས་ཅེས་ཞུས་ཡིན། ད་འདི་བསྟན་པ་རྒྱས་པའི་བདེན་ཚིག་ལྷོ་ཕྱོགས་དྲི་བཞོན་ཞེས་བྱ་བ་བཞུགས་སོ་ཟེར་ཏེ། དགེ་འཕེལ་སྤྲུལ་སྐུ་གི་འགྲེལ་པ་དེ་ནང་ལ་ས་བཅད་གསུམ་དུ་ཐོག་མར་ཇི་ལྟར་བརྩམས་པའི་ཚུལ། བར་དུ་ཇི་ལྟར་བརྩམས་པའི་གཞུང་དངོས། མཐར་གཞུང་དོན་བརྩམས་པ་མཐར་ཕྱིན་པ་ཟེར་ནས་གསུམ་འདུག་ད་ཐོག་མར་ཇི་ལྟར་བརྩམས་པའི་ཚུལ་བཤད་པ་ལ་ཨ་ནི་རྩོམ་པ་པོའི་རྣམ་ཐར་ཅིག་དགོས་ཀྱི་ཡོད་རེད། དེ་ཁོང་དེ་ན་མི་འདུག་དེ་ཁ་གསབ་བྱས་ནས་ད་གཟིགས་དབང་བསྟན་འཛིན་སྙན་གྲགས་ཟེར་དེ་དཔེ་མི་སྲིད་སྐད་གྲགས་ཆེན་པོ་རེད། ཕྱིས་སུ་ས་སྐྱའི་གི་བསྟན་འཛིན་ལྷག་པར་དུ་ས་སྐྱའི་ལྟ་བ་འཁོར་འདས་དབྱེར་མེད་ངོ་འཕྲོད་མཁན་དེའི་ནང་ནས་གཞི་ཀུན་གཞི་ངོ་འཕྲོད་མཁན་ཁོང་འདྲ་བོ་ཅིག་དུས་ཕྱིས་སུ་མ་བྱུང་བ་ལྟ་བུ་རེད། དེ་རེད། ད་ཀུན་གཞིའི་སྟེང་དུ་དེ་ནི་ངོ་བོ་ཀུན་གཞི་སྒང་ལ་བཞག་སོང་བ་ནང་བཞིན་གྱི་ཀུན་གཞིའི་སྟེང་ནས་སོང་ནས་ས་སྐྱའི་གི་ལྟ་བ་དེ་བརྩེགས་བརྩེགས་འགྲོ་གི་ཡོད་རེད། ཨ་ནི་ཁོང་དཔེ་མི་སྲིད་སྐད་གྲགས་ཆེན་པོ་རེད། 1816ལ་ཁོང་འཁྲུངས་པ་རེད། དེ་ནི་ཁོང་དེ་ནས་རྗེ་བཙུན་བྱམས་པ་མགོན་པོ་དང་ཕ་དམ་པ་སངས་རྒྱས་དང་ཨ་ནི་རོང་སྟོན་ཆེན་པོ་ལ་སོགས་པའི་སྐུ་སྐྱེ་ཡིན་ཟེར་ནས་བཤད་ཀྱི་ཡོད་རེད། བཤད་པ་ནང་བཞིན་གྱི་ཁོང་མངོན་བྱང་ཆེན་པོ་ཡིན་དུས་ཚེ་འདི་ལ་ད་ཐོས་བསམ་རྒྱ་ཆེན་པོ་གནང་དགོས་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ཨ་ནི་མིག་དཔེ་སྟོན་པའི་ཆེད་དུ་ཐོས་བསམ་ཤིན་ཏུ་རྒྱ་ཆེན་པོ་གནང་དུས་ཨ་ནི་མཁས་གྲུབ་སྐྱེས་བུ་ཆེན་པོ་ཆགས་སོང་བ་རེད། འགྲན་ཟླ་བྲལ་བའི། དེའི་རྐྱེན་བྱས་ནས་དེ་ནས་ཞལ་སློབ་ཡང་ཆོས་ལུགས་བཞི་ཀ་ནང་ལ་ཡོད་སྡོད་མཁན་གྱི་མཁས་པ་མཚན་ལྡན་ཚང་མས་བརྩི་འོས་ཚོད་ཆགས་སོང་བ་རེད། དཔེར་ན་ས་སྐྱ་པའི་ཞལ་སློབ་ལ་བརྩིས་བྱས་ན་ས་སྐྱ་པ་པདྨ་བདུད་འདུལ། དེ་ནས་བདག་ཆེན་ཀུན་དགའ་རིན་ཆེན། ས་སྐྱ་པ་རྡོ་རྗེ་རིན་ཆེན། ས་སྐྱ་པ་བཀྲ་ཤིས་རིན་ཆེན། ཨ་ནི་ལྷག་པར་དུ་ཡོངས་རྫོགས་བསྟན་པའི་བདག་པོ་མཚན་ནས་སྨོས་པར་དཀའ་བ་འཇམ་དབྱངས་མཁྱེན་བརྩེ་དབང་པོ་ལ་སོགས་པ་ས་སྐྱའི་ཞལ་སློབ་བྱུང་བ་རེད། ཨ་ནི་དགེ་ལུགས་པ་ཆ་བཞག་པ་ན་རྒྱལ་བ་སྐུ་ཕྲེང་12པ་འཕྲིན་ལས་རྒྱ་མཚོ། གཙང་པཎ་ཆེན་སྐུ་ཕྲེང་བརྒྱད་པ་བསྟན་པའི་ཉི་མ་ལ་སོགས་པ་དགེ་ལུགས་པའི་ཞལ་སློབ་བྱུང་བ་རེད། ཨ་ནི་རྙིང་མའི་ནང་ལ་ཆ་བཞག་པ་ཡིན་ན་རྫོགས་ཆེན་པདྨ་རིག་འཛིན། དེ་ནས་དཔལ་སྤྲུལ་རིན་པོ་ཆེ། ད་ག་ནང་བཞིན་གྱི་ཨོ་རྒྱན་བསྟན་འཛིན་ནོར་བུ། ད་ག་ནང་བཞིན་དེ་ནས་རྫོགས་ཆེན་མི་འགྱུར་རྡོ་རྗེ་ལ་སོགས་པའི་རྙིང་མའི་ཞལ་སློབ་ཡང་བྱུང་བ་རེད། དེས་མཚོན་པའི་ཨ་ནི་ཆོས་ལུགས་ཤིག་ན་ཞལ་སློབ་བསམ་གྱིས་མི་ཁྱབ་པ་ཡོད་མཁན་གྱི་མཁས་གྲུབ་བསམ་གྱིས་མི་ཁྱབ་པ་ཅིག་ཨ་ནི་དུས་ཕྱིས་སུ་བྱུང་བ་རེད། དེ་བྱུང་བ་རེད། དེ་རེད། ཁོང་དེ་ནས་མཚན་ལ་ཡང་གཟིམ་འོག་སྤྲུལ་སྐུ་ཟེར་གྱི་ཡོད་རེད་དེ། ཟེར་བ་ནང་བཞིན་སྤྲུལ་སྐུ་ཡིན་པའི་རྟགས་མཚན་ཞེ་པོ་ཅིག་སྟོན་པ་རེད། སྟོན་པ་ནང་བཞིན་བྱས་ནས་དཔལ་སྤྲུལ་རིན་པོ་ཆེ་ཐུགས་མཉེས་ནས། དེ་ནས་གཙང་གི་གཟིམ་འོག་སྤྲུལ་སྐུ་དང་། མདོ་སྨད་སི་ཏུ་པཎ་ཆེན་གཉིས་མིང་དོན་མཚུངས་པའི་སྤྲུལ་སྐུ་རེད་གསུངས་པ་རེད། ད་ཡིན་དུས་སྤྲུལ་སྐུ་ཡིན་ན་ཡང་སྤྲུལ་སྐུ་ཡིན་པའི་རྟགས་ཅིག་མ་སྟོན་ན་མིང་དོན་མཚུངས་པའི་སྤྲུལ་སྐུ་དེ་ཆགས་ཁག་པོ་ཡིན་ས་རེད་དེ། ཨ་ནི་གཟིམ་འོག་སྤྲུལ་སྐུ་དང་གཅིག་འདི་གཟིམ་འོག་བསྟན་འཛིན་སྙན་གྲགས་དང་སི་ཏུ་པཎ་ཆེན་གཉིས་ཀྱིས་ཨ་ནི་མིང་དོན་མཚུངས་པའི་སྤྲུལ་སྐུའི་མཛད་པ་སྟོན་པ་རེད་གསུངས་པ་རེད། ད་དེ་འདྲའི་གི་རྩོམ་པ་པོ་བཀའ་དྲིན་ཆེན་པོ་གཅིག་གིས་བརྩམས་པའི་གཞུང་རེད། དེ་དེ་རྩོམ་པའི་རྣམ་ཐར་བསྡུས་བསྡུས་ཅིག་བྱས། ད་དེ་ནས་ད་ལྟ་དེ་ང་རང་བདེན་ཚིག་སྨོན་ལམ་དེ་རྩོམ་སྟངས་ག་འདྲ་རྩོམ་པ་རེད་ཟེར་དུས། དེ་ནས་1845། གཟིམ་འོག་བསྟན་འཛིན་སྙན་གྲགས་མདོ་སྨད་ཨ་མདོའི་ལུང་པ་ལ་གདན་ཞུ་བྱས་ནས། ཨ་ནི་ཆོས་སྡེ་ཆེན་པོ་དེ་ནས་དིལ་བུ་ཆོས་སྒར་ལ་གསུང་ངག་ལམ་འབྲས་སློབ་བཤད་གནང་བའི་སྐབས་སུ། མདོ་སྨད་ཀྱི་མཁས་པ་ཆེན་པོ་དེ་ནས་ས་སྒང་བླ་མ་དེ་ངག་དབང་ཆོས་ལྡན་གྱིས་དེ་ནས་བསྟན་རྒྱས་སྨོན་ལམ་གྱི་རྩོམ་རོགས་བྱེད་ཟེར་ནས་གསོལ་བ་བཏབ་པ་རེད། ཨ་ནི་གསོལ་བ་བཏབ་པ་ནང་བཞིན་གྱི་ཁོང་གིས་བརྩམས་འགོ་བཙུགས། བརྩམས་པའི་ནུབ་མོ་དེ་ཨ་ནི་ཁོ་རང་གི་རྨི་ལམ་ལ། ཨ་ནི་ཁོ་རང་གི་རིགས་བདག་རྩ་བའི་བླ་མ་ཀུན་མཁྱེན་མགོ་ནོན་པ་ཆེན་པོ་མངོན་སུམ་དུ་ཕེབས་ནས། ཁྱོད་རང་གིས་བཙུགས་པའི་དར་ཆེན་དེ་དཔེ་མི་སྲིད་ཡག་པོ་འདུག་ཟེར་ནས་དགྱེས་པའི་མཚན་མ་ཆེན་པོ་བསྟན། ཨ་ནི་ཀུན་མཁྱེན་གཟིམ་འོག་བསྟན་འཛིན་སྙན་གྲགས་ཁོ་རང་གི་མཚན་ལམ་དུ་དར་ཆེན་ད་ག་རང་དར་ཆེན་གཅིག་བཙུགས་པ་མཇལ། དར་ཆེན་དེ་ཏོག་ཙམ་ལྷོ་ཕྱོགས་ལ་མར་ཕྱོགས་བསྡད་པ་ཅིག་ཨ་ནི་གཟིགས་པ་རེད། ད་དེ་བདེན་ཚིག་སྨོན་ལམ་དེ་རྩོམ་པའི་རྩོམ་སྟངས་འདྲ་བ་རེད། ཨ་ནི་ད་དེ་བདེན་ཚིག་སྨོན་ལམ་དེ་བསྟན་རྒྱས་སྨོན་ལམ་དེ་ལ་ལྷོ་ཕྱོགས་དྲི་བཞོན་ཟེར་གྱི་ཡོད་རེད། དེ་ག་རེ་བྱས་ནས་ལབ་པ་རེད་ཟེར་དུས། དཔེར་ན་དེ་དར་ཆེན་དེ་ལྷོ་ཕྱོགས་ལ་ཏོག་ཙམ་གཡོ་བསྡད་པའི་རྣམ་པ་ཡིན་དུས། དེ་ནས་རྒྱ་གར་ལྷོ་ཕྱོགས་རི་བོ་མ་ལ་ལ་ཡོད་པའི་ཙན་དན་གྱི་དྲི་ཞིམ་དེ་ཚོ་རླུང་ལ་ཁྱབ་ནས། དེ་འདྲའི་དྲི་ཞིམ་ཙན་དན་གྱི་དྲི་ཞིམ་རླུང་ལ་འགོས་པའི་རླུང་དེ་སུས་དེ་ནས་རྣ་བ་དང་ལུས་ལ་ཕོག་སོང་ན་ལུས་སེམས་ལ་ནི་བདེ་བ་སྤྲད་ཀྱི་ཡོད་རེད། དཔེ་དེ་ནང་བཞིན་ད་ལྟའི་བདེན་ཚིག་སྨོན་ལམ་དེ་ནི་ལས་འཕྲོ་ཅན་གྱི་གང་ཟག་སུ་དང་། ད་ག་ནང་བཞིན་གྱི་དཀར་ཕྱོགས་སྐྱོང་བའི་ལྷ་དང་དཀར་ཕྱོགས་སྐྱོང་བའི་ལྷ་དང་ལྷ་མིན་སུ་ཡིན་ན་ཡང་། དེ་ནས་འདི་ཐོས་པ་ཙམ་གྱིས་ལུས་སེམས་ལ་དགའ་བདེ་གནང་གི་རེད་ཅེས་རྒྱུ་མཚན་གྱིས་དེ་ནས་ལྷོ་ཕྱོགས་དྲི་བཞོན་ཟེར་འདྲ། དྲི་བཞོན་ཟེར་རླུང་གི་རེད། ལྷོ་ཕྱོགས་ཟེར་ན་རྒྱ་གར་ལྷོ་ཕྱོགས། རྒྱ་གར་ལྷོ་ཕྱོགས་རི་མ་ལ་ཡ་ལ་སོགས་པ་ལ་ཙན་དན་ཤུགས་ཆེན་པོ་སྐྱེ་གི་ཡོད་རེད། ཙན་དན་ཤུགས་ཆེན་པོ་སྐྱེ་དུས་ཨ་ནི་ཙན་དན་གྱི་དྲི་མ་དེ་རླུང་ལ་འགོས་ནས་ཨ་ནི་རླུང་གི་དྲི་ཞིམ་དང་བཅས་པ་འཁྱེར་འགྲོ་དུས་དེ་ནས་སུས་རྣ་བ་ལ་སླེབས་པ་དང་ལུས་ལ་ཕོག་ན་ལུས་སེམས་ལ་བདེ་དགའ་སྤྲད་པ་ནང་བཞིན་ཡིན་གསུངས་པ་རེད། ཡང་ན་ཁོང་གིས་འགྲེལ་ཚུལ་གཞན་དག་ཅིག་ལྷོ་ཕྱོགས་ཀྱི་དྲི་བཞོན་ཟེར་ཏེ། མཚན་ལམ་ལ་དར་ཆེན་དེ་ལྷོ་ཕྱོགས་ལ་ཏོག་ཙམ་ཕྱོགས་བསྡད་པའི་རྣམ་པ་མཚོན་དུས་གཅིག་བྱས་ན་ལྷོ་ཕྱོགས་ལ་བསྟན་པ་ད་དུང་དར་གྱི་རེད་ཞེས་པའི་དོན་དག་རེད། དེ་འདྲའི་ཡིན་གསུང་གི་འདུག་འོ་ད་འདི་ཨ་ནི་རྩོམ་སྟངས་འདྲ་བོ་དེ་རེད། ད་དེ་ནས་དེ་རེད་བ། ག་ཚོད་རྩོམ་སྟངས་འདྲ་བོ་རེད། དེ་ནས་དེ་ད་གཉིས་པ་འདི་བར་དུ་དང་པོ་དེ་རེད། ཇི་ལྟར་རྩོམ་པའི་ཚུལ་ཟེར་ཏེ། ད་ས་བཅད་གཉིས་པ། བར་དུ་ཇི་ལྟར་བརྩམས་པའི་གཞུང་དངོས་ཟེར་དེ་རེད། འདི་ལ་ས་བཅད་དེ་བཤད་ཀྱི་འདུག་ས་བཅད་གཉིས། ཁོ་རང་གི་ས་བཅད་བརྩམ་བྱ་བསྟན་བཅོས་ལ་འཇུག་པའི་ཡན་ལག་དང་། བསྟན་བཅོས་དངོས་ཀྱི་ཚིག་དོན་བྱེ་བྲག་ཏུ་བཤད་པ་ཟེར་གཉིས་ཡོད་རེད། ས་བཅད་གཉིས་བྱས། དེ་ན་ས་བཅད་དང་པོ། བརྩམ་བྱ་བསྟན་བཅོས་ལ་འཇུག་པའི་ཡན་ལག་ཟེར་བ་དེ་ལ་མཚན་སྨོས་པ་དང་བརྡ་ལུགས་སུ་བརྗོད་པ་ཚིག་བརྗོད་པ་གཉིས་འདུག་ཁོང་གི་ས་བཅད་དེ་ཁོ་རང་འགྲེལ་པའི་ནང་འདུག་དེ་ད་རང་དེ་ངས་ཞུ་གི་ཡིན། ད་མཚན་སྨོས་པ་ཟེར་ཏེ་བསྟན་རྒྱས་སྨོན་ལམ་གྱི་མཚན་སྨོས་པ་རེད། བསྟན་པ་རྒྱས་པའི་བདེན་ཚིག་ལྷོ་ཕྱོགས་དྲི་བཞོན་ཞེས་བྱ་བ་བཞུགས་སོ་ཟེར་འདི་རེད། ད་བསྟན་པ་རྒྱས་པའི་ཆེད་དུ་བདེན་ཚིག་བརྗོད་དགོས་རེད། བདེན་ཚིག་འདི་ཨ་ནི་རྒྱ་གར་ལྷོ་ཕྱོགས་རི་བོ་མ་ལ་ལ་སྐྱེས་པའི་ཙན་དན་གྱི་དྲི་མ་ཞིམ་པོ་དེ་ག་ས་ག་ལ་ཁྱབ་ནས། རླུང་དང་བཅས་པ་ལ་དྲི་བཞོན་རླུང་དང་བཅས་པ་ལ་ཁྱབ་འགྲོ་དུས། རླུང་དེ་ག་ས་ག་ལ་ཁྱབ་འགྲོ་དུས། རླུང་ཕོག་འགྲོ་མཁན་གྱི་དེ་ནི་ ལུས་ཅན་ཐམས་ཅད་ལ་ལུས་སེམས་ལ་བདེ་བ་སྟེར་བ་ནང་བཞིན། ཨེ་ནི་བདེན་ཚིག་འདི་སུས་ཐོས་སོང་ན་ལས་འཕྲོ་ཅན་གྱི་གང་ཟག་དང་། དཀར་ཕྱོགས་མཁྱེན་པའི་ཨེ་ནི་ལྷ་དང་ལྷ་མིན་ལ་སོགས་པའི་ཐམས་ཅད་ལ་ལུས་སེམས་ལ་དགའ་བདེ་སྤྲད་ཀྱི་རེད་ཞེས་པའི་དོན་དག་ཡིན་དུས། ཨེ་ནི་བདེན་ཚིག་བློ་སྦྱོང་དྲི་བཞོན་ཞེས་བྱ་བ་ཟེར་རེད། ད་མཚན་མེད་པ་རེད། ཨེ་ནི་དེ་ནས་བདེ་ལེགས་སུ་བྱ་བའི་ཚིག་བརྗོད་པའོ་ཟེར་དེ་རེད། གཉིས་པར་ཨོཾ་སྭ་སྟི་ཟེར་ཏེ། ད་བཀྲ་ཤིས་པ་དང་ཕུན་སུམ་ཚོགས་པ་དང་ཡག་རི་ཡག་རྩེ་ཐམས་ཅད་གནས་འདིར་གཞི་ཚུགས་པར་གྱུར་ཅིག་ཟེར་ནས་དེ་ནས་དེ་བརྗོད་པ་ཤིས་པ་བརྗོད་པ་རེད། འོ་འདི་ས་བཅད་དང་པོ་དེ་རེད། བརྩམ་བྱ་བསྟན་བཅོས་ལ་འཇུག་པའི་ཡན་ལག་ཟེར་ཏེ། ད་ས་བཅད་གཉིས་པ་བསྟན་བཅོས་དངོས་ཀྱི་ཚིག་དོན་བྱེ་བྲག་ཏུ་བཤད་པ་ཟེར་དེ་ལ་ས་བཅད་དེ་བདུན་ཡོང་གི་འདུག་དེ་དགེ་འཕེལ་སྤྲུལ་སྐུ་དེ་ནང་ལ་འདུག་ས་བཅད་ཆོས་ཉིད་འགྱུར་མེད་བདེན་པའི་བསྟན་པ་རྒྱས་པར་སྨོན་པ། ཆོས་ཅན་བསླུ་བ་མེད་པའི་བསྟན་པ་རྒྱས་པར་སྨོན་པ། དམ་པའི་ཐུགས་རྗེས་བསྐུལ་བའི་བསྟན་པ་རྒྱས་པར་སྨོན་པ། དམ་ཅན་ཕྲིན་ལས་བསྐུལ་བའི་བསྟན་པ་རྒྱས་པར་སྨོན་པ། དཀར་ཕྱོགས་འབྱུང་པོ་མཐུ་ཡི་བསྟན་པ་རྒྱས་པར་སྨོན་པ། བསྟན་པའི་མཚན་ཉིད་བསྟན་ཏེ་དར་ཞིང་རྒྱས་པར་སྨོན་པ། དེ་ལ་འགལ་རྐྱེན་སེལ་ཅིང་མཐུན་རྐྱེན་རྒྱས་པར་སྨོན་པ་ཟེར་ན་ས་བཅད་བདུན་ཡོད་རེད། བདུན། དེས་ན་ད་དང་པོ་ང་ཚོས་ད་འདི་ཞུ་ཡས་དེ་ཆོས་ཉིད་འགྱུར་མེད་བདེན་པའི་བསྟན་པ་རྒྱས་པར་སྨོན་པ་ཟེར་ཏེ། ཆོས་ཀྱི་གནས་ལུགས་སྤྲོས་བྲལ་དོན་དམ་བདེན་པ་ཁོ་རང་ལ་བྱིན་མཐུ་བསམ་གྱིས་མི་ཁྱབ་པར་དེའི་སྟོབས་ཀྱིས་བསྟན་པ་རྒྱས་པར་སྨོན་པ་སྨོན་ལམ་བརྒྱབ་པ་རེད། བྱས་ཙང་ཟབ་གསལ་བློ་འདས་སྤྲོས་མཚན་ཉེ་བར་ཞི། ཇི་ལྟ་ཇི་སྙེད་ཀུན་ཁྱབ་འདུས་མ་བྱས། ཆོས་ཉིད་འཕོ་འགྱུར་མེད་པའི་བྱིན་རླབས་ཀྱིས། ས་སྐྱ་པ་ཡི་བསྟན་པ་རྒྱས་གྱུར་ཅིག་ཟེར་དུས། ཟབ་གསལ་ཟེར་དེ་གཞིའི་གནས་ལུགས་གསལ་སྟོང་ཟུང་འཇུག་རེད། དེའི་ངོ་བོ་དེ་ཆོས་ཀྱི་གནས་ལུགས་ཡོད་མེད་མཐའ་ཐམས་ཅད་དང་བྲལ་བའི་སྤྲོས་བྲལ་དེ་རེད། དེ་འདྲའི་སྤྲོས་བྲལ་དེ་བློ་འདས་ཟེར་དུས་བློ་གི་ཡུལ་མ་རེད་ཟེར་བ་རེད། ད་ག་ནང་བཞིན་སྤྲོས་མཚན་ཉེ་བར་ཞི་སྟེ། དེ་ལྟ་བུའི་ཆོས་ཀྱི་གནས་ལུགས་དོན་དམ་བདེན་པ་དེ་ལ་སྐྱེ་བ་དང་འགག་པ་དང་མཆེད་པ་དང་རྟག་པ་དང་འོང་བ་དང་འགྲོ་བ་དང་གཅིག་དང་ཐ་དད་ཀྱི་སྤྲོས་པ་གང་ཡང་མ་གྲུབ་པ་རེད་ཟེར་བ་རེད། དེ། ཟབ་གསལ་བློ་འདས་སྤྲོས་མཚན་ཉེ་བར་ཞི་ཟེར་ཏེ། ད་ཇི་ལྟ་ཇི་སྙེད་ཀུན་ཁྱབ་སྟེ། དེ་འདྲའི་གི་ཆོས་ཀྱི་གནས་ལུགས་དོན་དམ་བདེན་པ་དེ་བདེན་པ་གཉིས་ཀྱི་གནས་ལུགས་ཀྱང་རེད་ཟེར་བ་རེད། ཨ་ནི་འདུས་མ་བྱས་ཏེ། དེ་ལྟ་བུའི་ཆོས་ཀྱི་གནས་ལུགས་སྤྲོས་བྲལ་དོན་དམ་བདེན་པ་དེ་སྐྱེ་འགག་གནས་གསུམ་དང་བྲལ་བ་ཡང་རེད་ཟེར་བ་རེད། དེ་ནས་ད་དེ་ལྟ་བུའི་སྐྱེ་འགག་གནས་གསུམ་དང་བྲལ་བའི་ཆོས་དབྱིངས་དོན་དམ་བདེན་པ་འཕོ་འགྱུར་མེད་པ་ཟེར་ན། གཞི་ལམ་འབྲས་བུའི་སྐབས་གང་དུ་ཡིན་ན་ཡང་འཕོ་བ་དང་། གནས་འཕོ་བ་དང་དུས་འགྱུར་བའི་གི་དེ་ནི་ཁྱད་ཆོས་རྩ་ནས་མེད་མཁན་ཅིག་རེད་དེ། ཇི་ལྟར་སྔར་བཞིན་ཕྱིས་དེ་བཞིན་ཟེར་བ་ནང་བཞིན་རྩ་ནས་འཕོ་འགྱུར་ཡོད་རེད་མ། ད་དེ་ལྟ་བུའི་ཆོས་ཉིད་དོན་དམ་བདེན་པ་དེ་ལ་བྱིན་རླབས་བསམ་གྱིས་མི་ཁྱབ་པ་ཡིན་དུས། དེ་ལྟ་བུའི་བྱིན་རླབས་ཀྱི་སྟོབས་ཀྱིས་ས་སྐྱ་པའི་བསྟན་པ། དེ་ས་སྐྱ་པའི་བསྟན་པ་ཟེར་དེ་གལ་ཆེན་པོ་རེད། ས་སྐྱ་པའི་བསྟན་པ་ཟེར་ན། རྒྱ་གར་ལ་དེ་ནས་1283བར་ཅིག་ལ་དེ་ནས་ཁ་ཆེ་དམག་སླེབས་ནས་ད་རྒྱ་གར་གྱི་སངས་རྒྱས་ཀྱི་བསྟན། རྒྱ་གར་ལ་སངས་རྒྱས་ཀྱི་བསྟན་པའི་གནས་ཚད་རྫོགས་པ་དང་། དེ་ནས་ཁ་ཆེ་དམག་གིས་ལྷན་ཅིག་བྱེད་པའི་རྐྱེན་བྱས་ནས་བསྟན་པ་ནུབ་འགྲོ་དུས། དེ་ནས་ད་དེ་དུས་བསྟན་པ་རྒྱས་པའི་གནས་ཡོད་ན་མེད་ན་དེ་བི་ཀྲ་མ་ཤི་ལ་རེད། དེ་དེ་ལ་ཁ་ཆེ་པཎ་ཆེན་དེ་དེ་དུས་གང་གི་མཁན་པོ་ཐ་མ་དེ་རེད། ཁོང་ལ་བླ་མ་དང་ལྷ་ཡི་ལུང་བསྟན་བཏབ་པ་བྱས་པ་ནང་བཞིན། ད་རྒྱ་གར་ལ་བསྟན་པ་བི་ཀྲ་མ་ལ་ཤི་ལའི་མདོ་སྔགས་རིག་གནས་དང་བཅས་པའི་བསྟན་པ་དེ་ཡུན་རིང་གནས་ཐབས་ཤེས་མེད་པ་ཡིན་དུས། ཨ་ནི་བོད་ལ་ཕར་ཕེབས་བྱས་ནས་ཆོས་རྗེ་ས་སྐྱ་པཎྜི་ཏ་ལ་བི་ཀྲ་མ་ལ་ཤི་ལའི་མདོ་སྔགས་རིག་གནས་དང་བཅས་པའི་བསྟན་པ་ཡོངས་རྫོགས་རྩིས་སྤྲད་བཤད་པ་ཡིན་ན། དེ་ནས་བོད་ལ་དེ་ནས་བི་ཀྲ་མ་ལ་ཤི་ལའི་བསྟན་པ་དེ་གནས་ཐུབ་ཀྱི་རེད་ཟེར་ནས། ཨ་ནི་བླ་མ་ལྷ་ཡི་ལུང་བསྟན་བྱུང་བ་ནང་བཞིན་ཁ་ཆེ་པཎ་ཆེན་བོད་ལ་ཕེབས། དེ་ནས་ས་སྐྱ་ལ་ཕེབས་ནས་ས་སྐྱ་པཎྜི་ཏ་ལ་བི་ཀྲ་མ་ཤི་ལའི་མདོ་སྔགས་རིག་གནས་བཅས་པའི་བསྟན་པ་ཡོངས་རྫོགས་རྩིས་སྤྲད་བཞག་པ་རེད། རྩིས་སྤྲད་པ་ཡིན་དུས། དེ་ཡིན་དུས་བི་ཀྲ་མ་ཤི་ལའི་མདོ་སྔགས་རིག་གནས་བཅས་པའི་བསྟན་པ་དང་། དཔལ་ལྡན་ས་སྐྱ་པའི་མདོ་སྔགས་རིག་གནས་བཅས་པ་དེ་ཡིན་ཁྱབ་མཉམ་རེད་དེ་བ་རེད། ད་དེ་འདྲ་རེད། དེ་འདྲ་ཡིན་ཁྱབ་མཉམ་ཡིན་མཁན་གྱི་རྗེ་བཙུན་ས་སྐྱ་པའི་བསྟན་པ་འདི་དེ་ནས་གོང་ནས་གོང་དུ་རྒྱས་ཤིང་། དེ་ནས་ནམ་ཡང་མི་ཉམས། ཡུལ་དུས་གང་དུ་ཡང་མི་ཉམས། གོང་ནས་གོང་དུ་རྒྱས་ཤིང་མེ་ལྟར་འབར་བར་གྱུར་ཅིག་ཟེར་ནས་དེ་ནས་ད་སྨོན་ལམ་བརྒྱབ་པ་རེད། ད་འདི་ཆོས་ཉིད་འཕོ་འགྱུར་མེད་པའི་བྱིན་རླབས་ཀྱི་མཐུ་ལ་བརྟེན་ནས་རྗེ་བཙུན་ས་སྐྱ་པའི་བསྟན་པ་ཟེར་ནའི་རེད། བི་ཀྲ་མ་ཤི་ལའི་མདོ་སྔགས་རིག་གནས་བཅས་པའི་བསྟན་པ་ཟེར་ནའི་རེད། གཉིས་ཀ་ཕྱོགས་དུས་ཀུན་ཏུ་རྒྱས་ཤིང་། ཨ་ནི་རྒྱལ་བ་བྱམས་པའི་བསྟན་པ་མ་ཞིག་གི་བར་དུ་དུས་རྟག་ཏུ་མེ་ལྟར་དེ་ནས་འབར་བར་གྱུར་ཅིག་ཟེར་ནས་སྨོན་ལམ་བརྒྱབ་པ་རེད། ད་འདི་དང་པོ་དེ་རེད། ད་འདི་གཉིས་ས་བཅད་གཉིས་པ་མཆོད་སྦྱིན་བསླུ་བ་མེད་པའི་བསྟན་པ་རྒྱས་པར་སྨོན་པ་ཟེར། ད་འདི་ལས་འབྲས་ཁོ་རང་ལ་བདེན་པའི་བདེན་མཐུ་ཅིག་ཡོད་རེད། ལས་འབྲས་བསླུ་བ་མེད་པའི་བདེན་མཐུ་དེ་ལ་བརྟེན་ནས་རྗེ་བཙུན་ས་སྐྱ་པའི་བསྟན་པ་ཨ་ནི་རྒྱས་པར་སྨོན་པ་རེད། ད་འདི་བཤད་པ་འདི་གཉིས་པ་མཆོད་སྦྱིན་བསླུ་བ་མེད་པའི་མཆོད་སྦྱིན་བསླུ་མེད་བདེན་པའི་བསྟན་པ་རྒྱས་པར་སྨོན་པ་ཟེར་ཏེ། རྒྱུ་རྐྱེན་ཚོགས་ལས་རྟེན་ཙམ་འབྲེལ་ཙམ་དུ། སྣང་བ་རང་དྭངས་འགག་མེད་ཟབ་མོའི་དོན། ནམ་ཡང་ཚད་མར་གྱུར་ཏེ་ནུས་མཐུ་ཡིས། ས་སྐྱ་པའི་བསྟན་པ་འབར་གྱུར་ཅིག་ཟེར་དུས། རྒྱུ་རྐྱེན་ཚོགས་ལས་རྟེན་ཙམ་འབྲེལ་ཙམ་དུ་ཟེར་ན་དོན་དག་གཅིག་ལ་བསྡུས་ན་འགྲིག་གི་རེད། རྒྱུ་རྐྱེན་ཚོགས་ལས་རྟེན་ཙམ་འབྲེལ་ཙམ་དུ་སྟེ། རྒྱུ་སྲོག་གཅོད་ལ་སོགས་ཀྱི་ལས། འགལ་རྐྱེན་མེད་ཅིང་མཐུན་རྐྱེན་ཚང་བ་བསགས་པ་ཡིན་ན། ཨ་ནི་དེ་ལ་བརྟེན་ནས་སྣང་བ་རང་དྭངས་འགག་མེད་དེ། ཨ་ནི་འབྲས་བུ་ཡིད་དུ་མི་འོང་བ་འབྱུང་བས་ཁྱབ་པ་རེད་ཟེར་བ་རེད། ད་འདི་རྣམ་འགྲེལ་ནང་ལ་མ་ཚང་མེད་རྒྱུ་དེ་ལ་ནི་འབྲས་བུ་གང་གིས་ལྡོག་པར་འགྱུར་ཟེར་ཏེ་དེའི་སྟེང་དུ་སླེབས་སོང་བ་རེད་ཟེར་བ་རེད། ཟབ་མོའི་དོན། ད་དེ་འདྲའི་ལས་འབྲས་སྐོར་དེ་ཟབ་མོའི་དོན་ཏེ། ང་རང་ཚོ་སོ་སྐྱེ་ལྟ་བུ་ལ་རྟོགས་དཔེ་དཀའ་ལས་ཁག་པོ་རེད། དེའི་རྒྱུ་མཚན་གྱིས་དབུ་མ་འཇུག་པའི་ནང་ལ་ལས་འབྲས་རྣམས་ལ་སེམས་དཔའ་འགག་པར་མཛད་གསུངས་པ་རེད། རྟོགས་ཁག་པོའི་རྒྱུ་མཚན་རྟོགས་ཁག་པོ་རེད་ཟེར་བ་རེད། ཡིན་ན་ཡང་ནམ་ཡང་ཚད་མར་གྱུར་ཏེ། ཡིན་ན་ཡང་མདོ་ནས་ལུས་ཅན་རྣམས་ཀྱི་ལས་རྣམས་ནི། བསྐལ་པ་བརྒྱར་ཡང་ཆུད་མི་ཟ་ཟེར་བ་ནང་བཞིན་གྱི་ག་དུས་ཡིན་ན་ཡང་བསླུ་བ་རྩ་ནས་ཡོད་མ་རེད་ཟེར་བ་རེད། མ་བྱས་པ་ཅིག་ལ་ལས་ཀྱི་འབྲས་བུ་མྱོང་དགོས་པ། བྱས་པ་གི་ལས་ཀྱི་འབྲས་བུ་མྱོང་མི་དགོས་པ། དེ་འདྲ་གི་འཁྲུག་འགྲོ་བ་དང་བསླུ་འགྲོ་བ་དང་འཕྲོ་བརླག་འགྲོ་ཡ་ཡོད་མ་རེད་ཟེར། ད་རིང་ལས་བསགས་ནས་བསྐལ་པ་བརྒྱ་ཕྲག་འབུམ་ཕྱིན་པ་ཡིན་ན་ནམ་ཞིག་ལས་ཀྱི་འབྲས་བུ་མྱོང་དགོས་ཐུག་རེད་ཟེར། བསླུ་བ་ཡོད་མ་རེད་ཟེར་བ་རེད། ཨ་ནི་བྱས་ཙང་ལས་འབྲས་ཁོ་རང་ལ་དེ་བསླུ་བ་མེད་པ་ཡིན་དུས་དེའི་ནུས་མཐུ་ཡིས་ཟེར་ན། བྱས་ཙང་ནམ་ཡང་བསླུ་བ་མེད། ལས་འབྲས་ཁོ་རང་ལ་བདེན་པའི་ནུས་པ་དང་བདེན་པའི་མཐུ་ཡོད་རེད། དེ་ལྟ་བུའི་ལས་འབྲས་བསླུ་བ་མེད་པའི་བདེན་མཐུ་གི་སྟོབས་ལ་བརྟེན་ནས་ས་སྐྱ་པའི་བསྟན་པ་སྟེ། དེ་ནས་རྗེ་བཙུན་ས་སྐྱ་པའི་བསྟན་པ་དང་བི་ཀྲ་མ་ཤི་ལའི་བསྟན་པ་གཉིས་པོ་དེ་ཡིན་ཁྱབ་མཉམ་རེད་འདོད་རེད། བྱས་ཙང་བི་ཀྲ་མ་ཤི་ལའི་བསྟན་པ་དང་ཡིན་ཁྱབ་མཉམ་ཡིན་པའི་རྗེ་བཙུན་ས་སྐྱ་པའི་བསྟན་པ་འདི་ཉིད་ཡུལ་དུས་ཀུན་ཏུ་ནམ་ཡང་མི་ཉམས་ཤིང་གོང་དུ་གོང་དུ་རྒྱས་ཤིང་། དེ་ནས་མེ་ལྟར་ཕྱོགས་ཀུན་ཏུ་འབར་བའི་སྒོ་ནས་ཇི་སྲིད་རྒྱལ་བ་བྱམས་པའི་བསྟན་པ་གནས་ཀྱི་གནས་པ་དར་གྱི་བར་དུ་གནས་པར་གྱུར་ཅིག་ཟེར་ནས་སྨོན་ལམ་བརྒྱབ་པ་རེད། འོ་ད་འདི་རེད། ད་དེ་ནས་དེ་རྗེས་ལ་དེ་རེད། ག་སོ་རེད། དམ་པའི་ཐུགས་རྗེ་བསྐུལ་བའི་བསྟན་པ་རྒྱས་པར་སྨོན་པ་ཟེར་ཏེ། དེ་ས་བཅད་གསུམ་པ་དེ་རེད། འདི་ལ་ནང་གསེས་ཀྱི་ས་བཅད་ཡང་ཁ་ཤས་ཡོང་གི་འདུག་བ། འགྲེལ་པའི་ནང་ལ། རྩ་བརྒྱུད་བླ་མའི་ཐུགས་རྗེ་བསྐུལ་བ། ཡི་དམ་ལྷ་ཚོགས་ཀྱི་ཐུགས་རྗེ་བསྐུལ་བ། སྟོན་པ་སངས་རྒྱས་ཀྱི་ཐུགས་རྗེ་བསྐུལ་བ། བསྟན་པ་དམ་ཆོས་ལྡན་པའི་བསྐུལ་བ། བདེན་པའི་བསྐུལ་བ། བསྟན་འཛིན་འཕགས་ཚོགས་ཀྱི་དམ་བཅའ་བསྐུལ་བ་དང་ལྔ་ཡོད་རེད། ས་བཅད་ལྔ་བཤད་ཀྱི་འདུག་འདི་འགྲེལ་པའི་ནང་ལ་བལྟ་ན་འགྲིག་གི་རེད། དེ་ནས་ནི་དང་པོ་རྩ་བརྒྱུད་བླ་མའི་ཐུགས་རྗེ་བསྐུལ་བ་ཟེར་ཏེ། ད་ལྟ་རྩ་བ་དང་བརྒྱུད་པར་བཅས་པའི་བླ་མ་རྣམས་ཀྱི་ཐུགས་རྗེ་དང་བྱིན་རླབས་ཀྱི་སྟོབས་ལ་ས་སྐྱའི་བསྟན་པ་རྒྱས་པར་གྱུར་ཞེས་པ་རེད། མཆོག་ཏུ་ཞི་བའི་ཡེ་ཤེས་མངོན་གྱུར་ཀྱང་། ཡང་སྲིད་ལ་ཞུགས་ཡོན་ཏན་དཔལ་གྱིས། རྩ་བརྒྱུད་བྱིས་པའི་ཐུགས་རྗེ་དཔུང་གྱུར་ལ། ས་སྐྱ་པའི་བསྟན་པ་འབར་གྱུར་ཅིག་ཟེར་དུས། མཆོག་ཏུ་ཞི་བའི་ཡེ་ཤེས་མངོན་གྱུར་ཀྱང་སྟེ། ང་རང་ཚོ་གི་རྩ་བ་དང་བརྒྱུད་པར་བཅས་པའི་བླ་མ་ཐམས་ཅད་ཡེ་གདོད་པ་ནས་རིགས་སྒྲུབ་པ་རྒྱལ་བ་རྡོ་རྗེ་གོ་འཕང་ཐོབ་ཚར་བ་རྐྱང་རྐྱང་རེད་ཟེར་བ་དོན་དག་འདི་རེད། མཆོག་ཏུ་ཞི་བའི་ཡེ་ཤེས་མངོན་གྱུར་ཀྱང་སྟེ། མདོར་ན། བདག་ཅག་རྣམས་ཀྱི་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་བླ་མ་ཐམས་ཅད་ཡེ་གདོད་མ་ནས་རིགས་སྒྲུབ་རྒྱལ་བ་རྡོ་རྗེ་གོ་འཕང་ཐོབ་ཚར་བ་རྐྱང་རྐྱང་ཡིན། ཐོབ་ཚར་བ་རྐྱང་རྐྱང་ཡིན་ན་ཡང་ཡང་སྲིད་ལ་ཞུགས་ཏེ། ད་དུང་ཐུགས་ཆོས་སྐུ་ལས་མ་གཡོས་བཞིན་དུ། བདག་སོགས་རྨོངས་པའི་སྐྱེ་བོ་རྣམས་ཀྱི་དོན་དུ། སྤྲུལ་པའི་སྐྱེས་བུ་སྤྲུལ་པའི་དེ་ནས་མཛད་པ་བསམ་གྱིས་མི་ཁྱབ་སྟོན་མཁན་རེད་དེ་བ་རེད། བྱས་ཙང་། ཡོན་ཏན་དཔལ་གྱིས་ཏེ་ཡོན་ཏན་དཔལ་གྱིས་ཟེར་བླ་མ་གི་དོན་དག་རེད། ཡོན་ཏན་དཔལ་གྱིས་བརྗིད་དེ། བྱས་ཙང་དེ་འདྲའི་དྲིན་ཅན་བླ་མ་རྩ་བརྒྱུད་ཅེས་པའི་དེ་རྩ་བ་དང་བརྒྱུད་པར་བཅས་པ་རྣམས་ཀྱིས། ཐུགས་རྗེ་དཔུང་གྱུར་ལ་སྟེ་ཐུགས་རྗེ་དང་བྱིན་རླབས་བསམ་གྱིས་མི་ཁྱབ་པའི་ནུས་མཐུ་ལ་བརྟེན་ནས། ཨ་ནི་ས་སྐྱ་པའི་བསྟན་པ་དེ་བི་ཀྲ་མ་ཤི་ལའི་བསྟན་པ་དང་ཡིན་ཁྱབ་མཉམ་ཡིན་མཁན་ནི་རྗེ་བཙུན་ས་སྐྱ་པའི་བསྟན་པ་རིན་པོ་ཆེ་འདི་ཉིད་རེད། ཡིན་དུས། དེ་ནས་བི་ཀྲ་མ་ཤི་ལའི་བསྟན་པ་དང་ཡིན་ཁྱབ་མཉམ་ཡིན་མཁན་རྗེ་བཙུན་ས་སྐྱ་པའི་བསྟན་པ་དེ་ཡུལ་དུས་གནས་སྐབས་ཀུན་ཏུ་རྒྱས་ཤིང་། དེ་ནས་མེ་ལྟར་འབར་ནས། མཐར་རྒྱལ་བ་བྱམས་པའི་བསྟན་པ་དར་གྱི་བར་དུ་གནས་པར་གྱུར་ཅིག་ཟེར་ནས་སྨོན་ལམ་བརྒྱབ་པ་རེད། ད་འདི་ས་བཅད་དང་པོ་དེ། དེ་ནས་རྩ་བརྒྱུད་བླ་མའི་ཐུགས་རྗེ་བསྐུལ་བ་ཟེར་དེ་རེད། ད་དེ་ནས་ས་བཅད་གཉིས་པ། ཡི་དམ་ལྷ་ཚོགས་ཐུགས་རྗེ་བསྐུལ་བ། ཡི་དམ་ལྷ་ཚོགས་ཀྱི་ཐུགས་རྗེ་བསྐུལ་བ་རེད། ཞི་བྱེད་ཐབས་ཀྱིས་ཟིན་པའི་འབྲས་བུ་སྐུ། རྟག་བརྟན་ང་དང་ཁ་སྦྱོར་བདེ་ལྡན་སོགས། མདུན་བསྐྱེད་རིགས་ཀྱི་བདག་པོའི་བྱིན་རླབས་ཀྱིས། ས་སྐྱ་པའི་བསྟན་པ་འབར་གྱུར་ཅིག་ཟེར་དུས། ད་འདི་ལ་ཞི་བྱེད་ཐབས་ཀྱིས་ཟིན་པ་ལབ་ཡོང་དུས་ག་ལ། རང་བཞིན་རྒྱུ་ལ་བསམ་ན་ལྷུན་གྲུབ་སྟེ། མཐའ་ཡས་ཡོན་ཏན་བསམ་ན་གནས་གྱུར་ཡིན། དེས་ན་ལྷུན་གྲུབ་གནས་གྱུར་མི་འགལ་ཟེར་ཏེ་འདིའི་སྟེང་དུ་སླེབས་སོང་བ་རེད། ཞི་བྱེད་ཐབས་ཀྱིས་ཟིན་པ་ལ་ཞི་བྱེད་ཟེར་འཁོར་བ་རེད། འཁོར་བ་སྡུག་ཀུན་གཉིས་དེ་རེད། དེ་ཐབས་ཀྱིས་ཟིན་དགོས་རེད། ས་སྐྱ་པའི་ལུགས་སྲོལ་ལ་གཞི་འཁོར་བ་རེད། འཁོར་བ་དེ་སྤང་པའི་ལུགས་སྲོལ་ཡོད་མ་རེད། ཡང་ན་འཁོར་བ་ལམ་དུ་བྱེད་དགོས་རེད། ཡང་ན་འཁོར་བ་སྦྱང་དགོས་ཀྱི་རེད། བྱས་ཙང་གཞི་འཁོར་བ་སྡུག་ཀུན་དེ་ལྕགས་ཀྱི་ཁམས་དང་འདྲ་བ་བྱས། དེ་འདྲའི་གཞི་འཁོར་བ་དེ་ཐབས་ཀྱིས་ཟིན་པ་དེ་གསེར་གྱི་རྩི་དང་འདྲ་བ་བསྐྱེད་རྫོགས། ཐབས་བསྐྱེད་རྫོགས་ཀྱིས་སྦྱངས་འགྲོ་དུས་ག་ལ། འབྲས་བུའི་སྐུ་དེ་གསེར་དང་འདྲ་བའི་རྒྱལ་བ་རྡོ་རྗེ་འཆང་གོ་འཕང་ཐོབ་ཡོང་གི་རེད། འོ་འདི་བཤད་འགྲོ་དུས་ཞི་བྱེད་ཐབས་ཀྱིས་ཟིན་པའི་འབྲས་བུ་སྐུ་ཟེར་བ་རེད། ད་དེ་འདྲའི་རྒྱལ་བ་རྡོ་རྗེ་འཆང་ལ་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡོད་ན་ཡང་ད་རེས་རྟག་བརྟན་ལྔ་དང་རྟག་བརྟན་ཡོན་ཏན་ལྔ་དང་། དེ་ནས་ཁ་སྦྱོར། ག་སོ་རེ་ཡན་ལག་བདུན་ལྡན་གྱི་ཡོན་ཏན་བརྗོད་པའི་སྒོ་ནས་ཨེ་ནི་ཡི་དམ་ལྷ་ཚོགས་ཐམས་ཅད་ཀྱི་ཐུགས་རྗེ་བསྐུལ་བ་རེད། དེ་དག་རྟག་བརྟན་ལྔ་དང་རྟག་བརྟན་ལྔ་ཟེར་ཏེ་རྟག་བརྟན་ལྔ་སྟེ། དེ་ནས་དེ་རེད་བ། འཁོར་འདས་ཀྱི་ཆོས་ཀུན་ཐམས་ཅད་ཡེ་ཤེས་གཅིག་གི་ངོ་བོ་ཡིན་པ། འཇིགས་པ་མེད་པའི་རྡོ་རྗེ་སྐུ་གཉིས་རེད། འགྱུར་བ་མེད་པའི་བདེ་བ་ཆེན་པོ་གསུམ། ཉོན་ཤེས་ཀྱི་སྒྲིབ་པ་ཚང་མ་དག་པ་བཞི། བདེན་པ་གཉིས་ཀའི་ཡུལ་ཐམས་ཅད་མཁྱེན་པ་དེ་ལྔ་དེ་ལ། རྟག་པ་བརྟན་པའི་རྟག་བརྟན་ལྔ་ཟེར་ཡོན་ཏན་དེ་རེད། ད་དེ་ནས་ནམ་རྒྱུན་ང་ཚོ་གི་ཁ་སྦྱོར་ཡན་ལག་བདུན་ལྡན་ཟེར་ཏེ་ཁ་སྦྱོར་བདེ་ཆེན་སོགས་ཟེར་དུས། ད་དེ་ནས་ཁ་སྦྱོར་བདེ་ཆེན་སོགས་ཏེ། ད་དེ་བདུན་ཚང་དགོས་རེད་བ། དང་པོ་དེ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐེག་པ་ཆེན་པོའི་ཆོས་ལ་ལོངས་སྤྱོད་པ། ལོངས་སྤྱོད་ས་ཡིན་མཁན་ཟེར་དགོས་རེད། ས་བཅུ་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐེག་པ་ཆེན་པོའི་ཆོས་ལ་ལོངས་སྤྱོད་ས་ཡིན་མཁན། ཨ་ནི་ཡུམ་དང་ཞལ་སྦྱོར་བ། ཡུམ་དང་ལྷན་ཅིག་ཞལ་སྦྱོར་ཡིན་མཁན་བཅས་གཉིས་བྱས། དེ་ནས་ཡུམ་དང་ལྷན་ཅིག་ཞལ་སྦྱོར་བ་ལ་དེ་ནི་ཟག་པ་མེད་པའི་བདེ་བ་རྒྱ་ཆེན་པོ་ཡོད་མཁན་ཟེར་བ་གསུམ་བྱས། ཨ་ནི་ངོ་བོ་མཐའ་བཞིའི་སྤྲོས་པ་ཐམས་ཅད་དང་བྲལ་བ་བཞི་བྱས། དེ་ནས་ཕྲིན་ལས་དཔག་ཏུ་མེད་པ། ཕྲིན་ལས་རྟག་ཏུ་བྱེད་པ། མཛད་པ་ཕྲིན་ལས་རྒྱུན་མི་འཆད་པ། སྲིད་ཞི་གཉིས་ཀྱི་མཐའ་ལ་མི་གནས་པ། ད་འདི་བདུན་དེ་ལ་ཁ་སྦྱོར་ཡན་ལག་བདུན་ལྡན་ཟེར་བ་རེད། དཔེར་ན་ཁ་སྦྱོར་ཡན་ལག་བདུན་ལྡན་ཟེར་དུས་གོ་ན། བྱང་ཆུབ་སེམས་དཔའ་ས་བཅུ་ལ་གནས་པ་རྣམས་ཀྱིས་ཐེག་པ་ཆེན་པོའི་ཆོས་ལ་ལོངས་སྤྱོད་པའི་སྤྱོད་ས་ཡིན་ས། ཡུམ་དང་ལྷན་ཅིག་ཏུ་ཁ་སྦྱོར་བ་ཡིན་མཁན་གཉིས་བྱས། ཡུམ་དང་ལྷན་ཅིག་ཏུ་ཁ་སྦྱོར་བ་ལ་བརྟེན་ནས་ཐུགས་རྒྱུད་ལ་ཟག་པ་མེད་པའི་བདེ་བ་རྒྱ་ཆེན་པོ་ཡོད་མཁན་གསུམ་པ། ངོ་བོ་མཐའ་བཞིའི་སྤྲོས་པའི་གནས་ལུགས་ཐམས་ཅད་མཐའ་བཞིའི་སྤྲོས་པ་ཐམས་ཅད་དང་བྲལ་བ་གི་གནས་ལུགས་ཡིན་མཁན་བཞི་པ། ཨ་ནི་ཕྲིན་ལས་རྟག་ཏུ་བྱེད་པ། མཛད་པ་རྒྱུན་མི་འཆད་པ། སྲིད་ཞི་གི་མཐའ་ལ་མི་གནས་པ་ཟེར་ན་དེ་བདུན་དེ་རེད། དེ་ལྟ་བུའི་ཁ་སྦྱོར་ཡན་ལག་བདུན་ལྡན་ལྡན་པའི་སྐུ་བཞི་ཐོབ་པ་རེད། དེ་ལྟ་བུའི་སྐུ་བཞི་ཐོབ་པའི་རིགས་ཀྱི་བདག་པོ་ཡོད་ཟེར་ན་ཡི་དམ་ལྷ་ཚོགས་ཀྱི་དཀྱིལ་འཁོར་ཐམས་ཅད་ཀྱི་ལྷ་ཟེར་བ་ཐམས་ཅད་ཀྱི་བྱིན་རླབས་ཏེ། ཐུགས་རྗེ་དང་བྱིན་རླབས་བསམ་གྱིས་མི་ཁྱབ་པ་ཡོད་རེད། ཡོད་པའི་མཐུ་ལ་བརྟེན་ནས་ས་སྐྱ་པའི་བསྟན་པ་སྟེ། ཆོས་གྲྭ་ཆེན་པོ་བི་ཀྲ་མ་ཤི་ལའི་བསྟན་པ་དང་ཡིན་ཁྱབ་མཉམ་ཡིན་མཁན་དེ་རྗེ་བཙུན་གོང་མ་ལྔའི་བསྟན་པ་རིན་པོ་ཆེ་འདི་ཉིད་རེད། དེས་ན་དེ་འདྲའི་བི་ཀྲ་མ་ཤི་ལའི་བསྟན་པ་དང་། བི་ཀྲ་མ་ཤི་ལའི་བསྟན་པའི་རྒྱལ་ཚབ་ཡིན་མཁན་རྗེ་བཙུན་ས་སྐྱ་པའི་བསྟན་པ་རིན་པོ་ཆེ་འདི་ཡང་ཡུལ་དུས་གནས་སྐབས་གང་གི་སྐབས་སུ་ཡང་ཤིན་ཏུ་རྒྱས་ཤིང་མེ་ལྟར་རྟག་ཏུ་འབར་ནས་ཇི་སྲིད་རྒྱལ་བ་བྱམས་པའི་བསྟན་པ་མ་དར་གྱི་བར་དུ་རྟག་ཏུ་གནས་པར་གྱུར་ཅིག་ཟེར་བ་རེད། འོ་ད་འདི་ད་འདི་ཞུ་ཡ་དེ་དེ་ནས་ཡི་དམ་ལྷ་ཚོགས་ཀྱི་ཐུགས་རྗེ་བསྐུལ་བ་ཟེར་རེད། ད་དེ་ནས་སྟོན་པ་སངས་རྒྱས་ཀྱི་ཐུགས་རྗེ་བསྐུལ་བ་ཟེར་ཏེ། ཤཱཀྱ་སྤྲུལ་པའི་སྙིང་རྗེའི་ཟློས་གར་ཅན། ལུམ་བིའི་ཚལ་དུ་གྱུར་པའི་མེ་ན་ཀ། 12 མཛད་པའི་སྙེམས་དེ་བྱིན་གྱིས་ཀྱང་། ས་སྐྱ་པའི་བསྟན་པ་འབར་གྱུར་ཅིག་ཟེར་ཏེ། ད་དེ་ཤཱཀྱ་སྤྲུལ་པ་ཟེར་ཏེ། མདོ་སྔགས་གཉིས་ཆར་ཡོད་པའི་སྐད་ཆ་རེད། ད་འདི་གཙོ་བོ། ད་དེ་ག་རེ་ལབ་ན་རེད། ཤཱཀྱ་སྤྲུལ་པ་ཟེར་ན་ལོངས་སྤྱོད་རྫོགས་པའི་སྐུ་ལ། ཤཱཀྱ་སྤྲུལ་པའི་སྟེ་ལོངས་སྤྱོད་རྫོགས་པའི་སྐུ་ལ། དེ་སྐུ་ལ། སྙིང་རྗེའི་ཟློས་གར་ཟེར་སྙིང་རྗེ་བསམ་གྱིས་མི་ཁྱབ་པའི་ཡོན་ཏན་ཡོད་རེད། འདིའི་རྐྱེན་བྱས་ནས་སྤྲུལ་པ་བསམ་གྱིས་མི་ཁྱབ་པ་སྟོན་དགོས་རེད། དེའི་ནང་ནས་བསྡུས་ན་ཨ་ནི་སྐྱེ་བ་སྤྲུལ་སྐུ། མཆོག་གི་སྤྲུལ་སྐུ། བཟོ་སྤྲུལ་སྐུ་ཟེར་གསུམ་ཡོད་རེད། གསུམ་ཡོང་གི་རེད་ཟེར་བ་རེད། བྱས་ཙང་ཤཱཀྱ་སྤྲུལ་པའི་སྙིང་རྗེའི་ཟློས་གར་བཞིན་ཟེར་དུས་ཤཱཀྱ་སྤྲུལ་པ་སྟེ་རྒྱལ་བ་ལོངས་སྤྱོད་རྫོགས་པའི་སྐུ་ལ་ ཡོན་ཏན་བསམ་གྱིས་མི་ཁྱབ་ཡོད་པ་ལྟར་དུ་སྙིང་རྗེའི་ཡོན་ཏན་ཡང་བསམ་གྱིས་མི་ཁྱབ་པ་ཡོད། ཨ་ནི་ཐུགས་རྒྱུད་ལ་སྙིང་རྗེའི་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡིན་དུས། མ་རྒན་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་ཐོགས་པའི་ཆེད་དུ་ཟློས་གར་གཞན་ཏེ་སྤྲུལ་པའི་དཀྱིལ་འཁོར་བསམ་གྱིས་མི་ཁྱབ་སྟོན་གྱི་ཡོད་རེད། སྟོན་པ་ན་བསྡུས་ན་དེ་ནས་སྐྱེ་བ་སྤྲུལ་སྐུ་མཆོག་གི་སྤྲུལ་སྐུ་བཟོ་སྤྲུལ་སྐུ་གསུམ་དུ་བསྡུ་ཐུབ་ཀྱི་རེད། ཨ་ནི་དེའི་ནང་ནས་ད་མཆོག་གི་སྤྲུལ་སྐུ་ཟེར་མཁན་དེ་དཔེར་ན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལྟ་བུ་རེད། དེ་ལ་མཛད་པའི་གཙོ་བོ་སྤྱིར་བཏང་མཛད་པ་བསམ་གྱིས་མི་ཁྱབ་པ་ཡོད་རེད་དེ། མཛད་པའི་གཙོ་བོ་10་ཟེར་གྱི་12་ཟེར་བའི་བརྩིས་པའི་སྲོལ་བྱུང་བ་རེད། ད་12་དེ་ག་རེ་རེད་ཟེར་དུས་འདི་གསུམ་པ་དེ་དེ་བཤད་བཞིན་འདུག་ཨ། 12་དེ་ག་རེ་ག་རེ་རེད་ཟེར་དུས་དེ་ནི་དགའ་ལྡན་གྱི་གནས་སུ་ལྷ་ཡི་དགའ་ལྡན་ལྷ་ཡི་ཡུལ་དུ་ལྷ་ཡི་བུ་དམ་པ་ཏོག་བསྐོར་བ་ཞེས་བྱ་བར་སྐུ་འཁྲུངས་ནས་ལྷ་ཡི་འགྲོ་བ་བསམ་གྱིས་མི་ཁྱབ་སྨིན་གྲོལ་གྱི་ས་ལ་འགོད་པ་ཟེར་ཏེ། 12་ནང་གི་མཛད་པ་དང་པོ། དེ་ནས་འཛམ་བུ་གླིང་གི་སེམས་ཅན་འདུལ་བའི་དུས་ལ་བབ་ཡོང་དུས་དགའ་ལྡན་གནས་ནས་འཕོ་བའི་མཛད་པ་བྱས། འཕོ་བ་གཉིས་པ་དེ་བྱས། མཛད་པ་གཉིས་པ་བྱས། དེ་ནས་ད་ཁ་སོ་འཕོ་ནས་ཡུམ་གྱི་ལྷུམས་སུ་ཞུགས་དགོས་པ་ཡིན་དུས། ཨ་ནི་ཕེབས་སྟངས་འདྲ་བོ་དཔེར་ན་ཆོས་རྗེ་ས་སྐྱ་པཎྜི་ཏ་ཡུམ་གྱི་ལྷུམས་སུ་ཕེབས་ཡོང་དུས། དེ་ནས་ཀླུའི་རྒྱལ་པོ་རིན་པོ་ཆེ་སྣ་ཚོགས་ཀྱིས་བརྒྱན་པ་ཅིག་གི་རྣམ་པ་བྱས་ནས་རྣམ་པར་སྤྲུལ་ནས་ཡུམ་གྱི་ལྷུམས་སུ་ཞུགས་པར། དཔེ་དེ་ནང་བཞིན་གྱི་གླང་པོ་ཆེ་ཤིན་ཏུ་ཆེ་བ། གླང་པོ་ཆེ་དཀར་པོ་མཆེ་བ། གླང་པོ་ཆེ་དཀར་པོ་ཆེ་མཆེ་བ་དྲུག་ཏུ་ལྡན་པ་རྒྱབ་གསེར་གྱི་དྲ་བས་གཡོགས་པ་གཅིག་ཏུ་སྤྲུལ་ནས། ཨ་ནི་ཡུམ་གསོ་སྦྱོང་ལ་གནས་པའི་སྐབས་གློ་གཡས་པ་ནས་ངོ་མཚར་གྱི་ལྟས་བསམ་གྱིས་མི་ཁྱབ་པ་ཅིག་ལ་ཞུགས། ཨ་ནི་ཡུམ་གྱི་ལྷུམས་དེ་གཞལ་ཡས་ཁང་ལྟར་དུ་བྱིན་གྱིས་བརླབས་ནས་ཟླ་བ་10འི་བར་དུ་བཞུགས་པ་རེད། ཨ་ནི་ལྷུམས་སུ་ཞུགས་པ་ཟེར་ད་དེ་མཛད་པ་གསུམ་པ་དེ་རེད་བ། དེ་ནས་ད་འདི་ད་ལྟ་དེ་ལུམྦིའི་ཚལ་དུ་གྱུར་མེ་ན་ཀ་ཟེར། མེ་ན་ཀ་ཟེར་ལྷ་ཡི་གར་མཁན་རེད། ཨ་ནི་ད་མེ་ན་ཀ་ལུམྦིའི་ཚལ་དུ་གྱུར་མེ་ན་ཀ་དེ། མེ་ན་ཀ་དེ་ལྷ་ཡི་གར་མཁན་དང་འདྲ་བར་ལུམྦིའི་ཚལ་དུ་སྐུ་འཁྲུངས་པའི་ཟེར་བ་མཛད་པ་བསྟན་པ་རེད། ཨ་ནི་བཞི་པ་དེ་རེད། དེ་ནས་བཟོ་ཡི་གནས་ལ་མཁས་པ་བསྟེན་མཁས་པའི་མཛད་པ་ལྔ་པ། དགུང་ལོ་15་བཞེས་པའི་སྐབས་སུ་རྒྱལ་པོའི་གདུང་རྒྱུད་མི་ཆད་པའི་ཕྱིར་ད། དགུང་ལོ་15་སྐབས་སུ་རྒྱལ་པོའི་གདུང་རྒྱུད་དུ་མ་ཆད་པའི་ཐབས་ཤེས་ལ་བཙུན་མོ་བཞེས་པའི་མཛད་པ་བསྟན་པ་རེད། དྲུག་པ། ཨ་ནི། དེ་ནས་ག་སོ་རེད། འདུན་པ་དང་ལྷན་ཅིག་རྟ་ཡི་རྒྱལ་པོ་ལ་ཆིབས་ནས། རྒྱལ་པོ་བཞི་ལ་སོགས་ལྷ་རྣམས་དཔག་ཏུ་མེད་པས་མཆོད་བཞིན་པའི་སྒོ་ནས་བར་སྣང་ནས་ཕེབས་ནས་ཆོས་རྒྱལ་རྣམ་དག་དྲུང་དུ་རབ་ཏུ་བྱུང་བའི་མཛད་པ་བཏང་བ་རེད། འོ་དེ་བདུན་པ་རེད། ཨ་ནི་ཆུ་བོ་ནཻ་རཉྫ་ནའི་འགྲམ་དུ་ལོ་དྲུག་དཀའ་བ་སྤྱད་པ་རེད། དེ་བརྒྱད་པ། དེ་ནས་དེ་དེའི་རྗེས་ལ་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་བྱང་ཆུབ་ཐོབ་པའི་གནས་རྡོ་རྗེ་གདན་དུ་ཕེབས་ནས། ཨ་ནི་སྐྱིལ་ཀྲུང་ལ་བཞུགས་ནས་བདུད་འདུལ་བའི་མཛད་པ་བསྟན་པ་རེད། དེ་དགུ་པ། ཨ་ནི་སངས་རྒྱས་པའི་མཛད་པ་10པ། ཆོས་འཁོར་བསྐོར་བའི་མཛད་པ་11པ། མཐར་སྐུ་མྱ་ངན་ལས་འདས་པའི་མཛད་པ་བསྟན་པ་12པ་རེད། བྱས་ཙང་12་མཛད་པས་བསྙེན་ཏེ་སྟེ། དེ་ལྟ་བུའི་མཛད་པ་12་ཡོད་མཁན་གྱི་བདག་ཅག་གི་སྟོན་པ་ཤིན་ཏུ་བཀའ་དྲིན་ཅན་བཅོམ་ལྡན་ཤཱཀྱ་ཐུབ་པ་མཆོག་གི་བྱིན་རླབས་ཏེ་བྱིན་རླབས་དང་ཐུགས་རྗེ་བསམ་གྱིས་མི་ཁྱབ་པ་ལ་བརྟེན་ནས་ས་སྐྱ་པ་ཡི་བསྟན་པ་སྟེ། བི་ཀྲ་མ་ཤཱི་ལ་དང་ཡིན་ཁྱབ་མཉམ་ཡིན་མཁན་དེ་རྗེ་བཙུན་གོང་མ་ལྔའི་བསྟན་པ་རིན་པོ་ཆེ་འདི་ཉིད་རེད། ཨ་ནི་བི་ཀྲ་མ་ཤཱི་ལའི་བསྟན་པའི་རྒྱལ་ཚབ་རྗེ་བཙུན་ས་སྐྱའི་བསྟན་པ་རིན་པོ་ཆེ་འདི་ཡང་། དེ་ནས་ཡུལ་དུས་གནས་སྐབས་གང་གི་སྐབས་སུ་ཡང་ནམ་ཡང་མིན་ཞིང་གོང་ནས་གོང་དུ་རྒྱས་ཤིང་མེ་ལྟར་འབར་ནས་མཐར་རྒྱལ་བ་བྱམས་པའི་བསྟན་པ་མ་དར་གྱི་བར་དུ་རྟག་ཏུ་གནས་པའི་རྒྱུར་འགྲོ་བར་ཤོག་ཅིག་ཟེར་ནས་སྨོན་ལམ་བརྒྱབ་པ་རེད། ད་དེ་ནི་ས་བཅད་གསུམ་པ། ད་བཞི་པ་རེད། བསྟན་པ་དམ་ཆོས་ལྡན་པའི་བསྐུལ་བ་ཟེར་ཏེ། སྒོམ་ལམ་གཉིས་དང་གང་ལ་འཇུག་བྱེད་ཀྱི། འཇུག་བྱེད་ཐུགས་རྒྱུད་དག་པའི་རྐྱེན་དག་ལས། བྱུང་དང་འབྱུང་མིན་བཅས་པའི་བདེན་པ་ཡིས། ས་སྐྱ་པའི་བསྟན་པ་འབར་གྱུར་ཅིག་ཟེར་ན་སྒོམ་ལམ་གཉིས་ཟེར་ཏེ། དེ་རྟོགས་པའི་བསྟན་པ་ཞེས་པ་རེད། ཨ་ནི་དེ་མིན་དེ་ལུང་གི་བསྟན་པ་རེད། ད་ལུང་རྟོགས་ཀྱི་བསྟན་པའི་མཐུ་ལ་བརྟེན་ནས་རྗེ་བཙུན་ས་སྐྱ་པའི་བསྟན་པ་འབར་གྱུར་ཅིག་ཟེར་བ་རེད། སྒོམ་ལམ་གཉིས་ཟེར་འགོག་པ་ཟེར་དུས་སྒྲིབ་གཉིས་བག་ཆགས་དང་བཅས་པ་དག་པའི་ཆོས་དབྱིངས་དང་། ལམ་བདེན་ཟེར་དེ་མངོན་སུམ་རྟོགས་པའི་འཕགས་པའི་ཡེ་ཤེས་གཉིས་ཏེ་རྟོགས་པའི་བསྟན་པ་རིན་པོ་ཆེ་རྣམ་པ་གཉིས་རེད། འོ་དེ་རེད། སྒོམ་ལམ་གཉིས་དང་ཟེར། ད་གང་ལ་འཇུག་བྱེད་ཀྱི་དེ་ནི་གང་ལ་འཇུག་བྱེད། གང་ལ་འཇུག་བྱེད་ཀྱི་རྗོད་བྱེད་ཐུགས་རྒྱུད་དག་པའི་རྐྱེན་དེ་ལས་བྱུང་དང་བར་དུ་དོན་དག་གཅིག་རེད། གང་ལ་འཇུག་བྱེད་ཀྱི་རྗོད་བྱེད་ཐུགས་རྒྱུད་དག་པའི་རྐྱེན་དག་ལས་ཏེ། དེ་ལྟ་བུའི་རྟོགས་པ་རིན་པོ་ཆེ་རྣམ་པ་གཉིས་པོ་ཡང་རྩ་བ་འབྱུང་ཁུངས་དེ། སྟོན་པ་བླ་ན་མེད་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ། ཚད་མ་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ལ་བརྟེན་ནས་བྱུང་བ་རེད་ཟེར་བ་རེད། དེ་དང་གཅིག་བྱས། བྱུང་མིན་བཅས་པ་ཡི་སྟེ། སྟོན་པའི་རྗེས་འཇུག་མཚན་ལྡན་རྣམས་ཀྱིས་བརྩམས་པའི་དགོངས་འགྲེལ་གྱི་བསྟན་བཅོས་བསམ་གྱིས་མི་ཁྱབ་པ་ཡོད་རེད། ཨ་ནི། དེ་རྣམས་དེ་ད་རྟོགས་པའི་དེ་རྣམས་ལུང་གི་བསྟན་པ་རེད། དེ་ལུང་གི་བསྟན་པ་རེད། དེ་འདྲའི་ ལུང་གི་བསྟན་པ་ལ་བརྟེན་ནས་རྟོགས་པའི་བསྟན་པ་བྱུང་བ་རེད། དེའི་དུས་ལུང་རྟོགས་ཀྱི་བསྟན་པ་རབ་བྱུང་གཉིས་ལ་ཨ་ནི་བདེན་པ་ཡིན་ཏེ། བདེན་མཐུ་དང་བྱིན་རླབས་བསམ་གྱིས་མི་ཁྱབ་པ་ཡོད་རེད། བྱིན་རླབས་བསམ་གྱིས་མི་ཁྱབ་པ་ཡིན་དུས། ཡོད་རེད། བྱས་ཙང་རྟོགས་པའི་བསྟན་པ་རིན་པོ་ཆེ་དང་ལུང་གི་བསྟན་པ་འདི་གཉིས་ཀྱི་བྱིན་རླབས་དང་བདེན་མཐུ་བསམ་གྱིས་མི་མཐུ་ལ་བརྟེན་ནས་ས་སྐྱ་པའི་བསྟན་པ་དེ་བི་ཀྲ་མ་ཤི་ལའི་བསྟན་པ་དང་ཡིན་ཁྱབ་མཉམ་ཡིན་མཁན་རྗེ་བཙུན་ས་སྐྱ་པའི་བསྟན་པ་རིན་པོ་ཆེ་འདི་གཉིས་རེད། དེ་ཡིན་དུས་བི་ཀྲ་མ་ཤི་ལའི་བསྟན་པའི་རྒྱལ་ཚབ་རྗེ་བཙུན་གོང་མ་ལྔའི་བསྟན་པ་རིན་པོ་ཆེ་འདི་ཡང་ཡུལ་དུས་གནས་སྐབས་ཀུན་སུ་ནམ་ཡང་མི་གཡེལ་ཞིང་གོང་དུ་གོང་དུ་རྒྱས་ཤིང་མེ་ལྟར་འབར་ནས་མཐར་རྒྱལ་བ་བྱམས་པའི་བསྟན་པ་གནས་ཀྱི་བར་དུ་གནས་པར་གྱུར་ཅིག་ཟེར་ནས་སྨོན་ལམ་བརྒྱབ་པ་རེད། ད་ལྔ་པ། བསྟན་འཛིན་འཕགས་ཚོགས་ཀྱི་དམ་བཅའ་བསྐུལ་བ་ཟེར་ཏེ། བསྟན་འཛིན་ཟེར་དེ་ལ་དེ་ནས་ཚོགས་སྦྱོར་ལ་གནས་པ་དེ་ཚོ་རེད། འཕགས་ཚོགས་ཟེར་ན་བྱང་ཆུབ་སེམས་འཕགས་པ་དང་ཉན་ཐོས་ཟུང་བཞི་ཡ་གྱལ་དང་རང་སངས་རྒྱས་དང་བཅས་པ་རེད། དེ་ཚོ་ཐམས་ཅད་ལ་རང་རང་གི་ཐུགས་བསྐྱེད་དང་དམ་བཅའ་བསམ་གྱིས་མི་ཁྱབ་པ་ཡོད་པ་དེ་དག་གི་བྱིན་མཐུ་ལ་བརྟེན་ནས་ཨ་ནི་བསྟན་པ་ཡུན་རིང་དུ་གནས་པར་བསྐུལ་བ་རེད། བྱས་ཙང་ཕྱི་དུས་བཅུ་ཡི་ཤུགས་ཅན་ཀུན་ཏུ་ཡོད། རིངས་པར་སྙོགས་དང་མཐོ་རིས་རྒྱལ་སྲིད་བྲལ། བྱེ་ཐོག་ཉན་རང་ལམ་ཞུགས་རྣམས་ཀྱི་དུས། ས་སྐྱ་པའི་བསྟན་པ་འབར་གྱུར་ཅིག་ཟེར་དུས། ཕྱིན་ཟེར་དེ་ཕར་ཕྱིན་དྲུག་རེད། བསྡུས་ཟེར་བསྡུ་བའི་དངོས་པོ་བཞི་རེད། བསྡོམས་ནས་10་ཆགས་འགྲོ་བ་རེད། ད་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་གཙོ་བོ་དེ་འདི་རེད། དེ་ནས་རང་དོན་དུ་ཕར་ཕྱིན་དྲུག་གི་ཉམས་ལེན། གཞན་དོན་དུ་དེ་ནས་བསྡུ་བའི་དངོས་པོ་བཞི་གི་ཉམས་ལེན་རེད། དེ་ཕར་ཕྱིན་དྲུག་ང་ཚོ་ཧ་གོ་བར་སྦྱིན་པ་ནས་བཟུང་ཤེས་རབ་བར། བསྡུ་བའི་དངོས་པོ་བཞི་དེ་དེ་ནས་སྦྱིན་པ་དང་སྙན་པར་སྨྲ་བ་དང་དོན་བྱེད་པ་དོན་བསྡུ་བ། ད་སྦྱིན་པ་དེ་ནམ་རྒྱུན་བཤད་པ་ནང་བཞིན་གྱི་ཕར་ཕྱིན་དྲུག་གི་དང་པོ་དེ་རེད། སྙན་པར་སྨྲ་བ་ཟེར་ན་སྤྱིར་བཏང་སྐད་ཆ་སྙན་པོ་བཤད་པ་རེད། འདི་ཡང་གལ་ཆེན་པོ་ཡིན་ས་རེད། སྙན་པོ་བཤད་དེ། མི་དང་འཆམ་དགོས་བྱུང་ན་སྐད་ཆ་སྙན་པོ་བཤད་མ་རྩུབ་པོའི་འཆམ་ཐབས་ཡོད་མ་རེད། ཨ་ནི་སྐད་ཆ་སྙན་པོ་དེ་རེད། དེ་ནང་ནས་གཙོ་བོ་དེ་ཆོས་ཀྱི་སྐད་ཆ་སྙན་པོ་བཤད་དགོས་རེད། བྱས་ཙང་སྦྱིན་དང་སྙན་པར་སྨྲ་དང་ཟེར་ཏེ། ད་མི་དང་མཐུན་དགོས་བྱུང་ན་གཙོ་ཆེ་ཤོས་དེ་སྐད་ཆ་སྙན་པོ་བཤད་དེ་རེད་བ། དེ་ནང་བཞིན་དེ་ནི་འདུས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་འགྲོ་དོན་བྱེད་དུས། སེམས་ཅན་དང་འབྲེལ་བ་ཡོང་དགོས་ཀྱི་རེད། འབྲེལ་བ་ཡོང་བར་བྱ་བ་ལ་ཁོའི་བློ་དང་མཐུན་དགོས་རེད། བློ་དང་མཐུན་པར་བྱ་ཁོ་ལ་ཁོའི་བློ་དང་མཐུན་སྐད་ཆ་སྙན་པོ་བཤད། དེ་ནས་འཆམ་པོ་ཆགས་ན་ཆོས་བཤད་དགོས་ས་རེད། བྱས་ཙང་སྙན་པར་སྨྲ་བ། སྐད་ཆ་སྙན་པོ་བཤད་པ་དང་གཙོ་བོ་དམ་པའི་ཆོས་ཀྱི་གཏམ་སྙན་པོ་བཤད་པ་དེ་ཚོ་རེད། དོན་བྱེད་པ་ཟེར་དུས་གཞན་ཉམས་ལེན། གཞན་དམ་པའི་ཆོས་ཉམས་ལེན་བྱེད་བཅུག་པ། དོན་བསྡུ་བ་ཟེར་དུས་གཞན་གྱིས་ཉམས་ལེན་བྱེད་ཀྱི་ཐབས་ཤེས་ལ་རང་གིས་ཀྱང་དེ་ནང་བཞིན་ཉམས་ལེན་བྱེད་པ་རེད། འདི་བསྡུ་བའི་དངོས་པོ་བཞི་རེད། ད་བསྡུ་བའི་དངོས་པོ་བཞི་དེ་རང་དོན་དུ་ཕར་ཕྱིན་དྲུག་གཞན་དོན་དུ་བསྡུ་བའི་དངོས་པོ་བཞི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཡང་ནས་ཡང་དུ་ཉམས་ལེན་བྱེད་པ་ལ་མཐུ་ལ་བརྟེན་ནས་ཤུགས་ཅན་ཟེར་ན་དེ་ས་དང་པོ་ནས་ས་10འི་བར་གྱི་ས་ཞིག་པ་རེད། ཤུགས་ཅན་ཏེ་དེ་ནས་ས་དང་པོ་རབ་ཏུ་དགའ་བ་ནས་བཟུང་ནས་ཨ་ནི་ས་10པ་ས་10པའི་བར་དུ་ཆོས་ཀྱི་སྤྲིན་བར་དུ་དེ་ནས་ཐོབ་འགྲོ་དགོས་རེད། དེ་འདྲའི་བྱང་ཆུབ་སེམས་དཔའ་རེད། བྱང་ཆུབ་ཐོབ་འགྲོ་བ་རེད། མཐར་དེ་ནི་ཀུན་ཏུ་འོད་ཟེར་ན་11པ་སངས་རྒྱས་ས་དེ་ཡང་བྱང་ཆུབ་སེམས་དཔའ་རྣམས་ཀྱིས་རིངས་པར་སྙོགས། མགྱོགས་པོ་ཐོབ་འགྲོ་གི་རེད་ཟེར། མདོར་ན་ག་རེ། ཕྱི་དུས་བཅུ་ཡི་ཤུགས་ཅན་ཀུན་ཏུ་རིངས་པར་སྙོགས་དང་པོ་དེ་དོན་དག་གཅིག་རེད། ཕྱི་དུས་བཅུ་ཡི་ཤུགས་ཅན་ཀུན་ཏུ་འོད། རིངས་པར་སྙོགས་དང་སྟེ། མདོར་ན་དེ་ནི་རང་དོན་དུ་ཕར་ཕྱིན་དྲུག་གཞན་དོན་དུ་བསྡུ་བའི་དངོས་པོ་ཉམས་ལེན་བྱེད་པ་ལ་བརྟེན་ནས་ཨ་ནི། ས་10བགྲོད་ནས་མགྱོགས་པོ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་མཁན་གྱི་བྱང་ཆུབ་སེམས་དཔའ་འཕགས་པའི་ཚོགས་དང་བཅས་པ་རྣམས་དང་ཟེར་བ་རེད། འདི་བཤད་པ་རེད། ད་དེ་ནས་འདི་མན་ཆད་ལ་འདིར་ག་སོ་རེད། མཐོ་རིས་རྒྱལ་སྲིད་བྲལ་དང་བྱེ་ཐོག་ཉན་རང་ལམ་ཞུགས་བར་དུ་འདི་བཤད་པ་རེད། ག་སོ་རེད། ཉན་ཐོས་ས་བརྒྱད་ཟེར་ཏེ་བཤད་པ་རེད། མཐོང་། དཀར་པོ་རྣམ་པར་མཐོང་བའི་ས་ཟེར་དེར་མཐོང་། དཀར་པོ་རྣམ་པར་མཐོང་བའི་ས་ཟེར་དུས། མདོར་ན་ཉན་ཐོས་ཀྱི་ཚོགས་ལམ་དེ་རེད། དེ་ནས་རིགས་ཟེར་རིགས་ཀྱི་ས་རེད། དེ་ཉན་ཐོས་ཀྱི་སྦྱོར་ལམ་རེད། རིགས་ཀྱི་ས་ཟེར་དགོས་རྒྱུ་མཚན་འདྲ་བོ་ཁོ། ཟེར་དགོས་རྒྱུ་མཚན་འདྲ་བོ་དེ་ག་རེད་ཟེར་ན། ཁོ་རང་ད་འབྲས་བུ་དེ་ཐོབ་པ་ལ་རིགས་ངེས་སོང་བ་རེད། དེ་འབྲས་བུ་དེ་རིགས་ཁོ་རང་གི་འབྲས་བུ་དེ་ཁོ་རང་གིས་ཐོབ་པ་ལ་རིགས་ངེས་སོང་བ་ཡིན་དུས་རིགས་ཀྱི་ས་ཟེར་བ་རེད། ད་ཉན་ཐོས་ཀྱི་སྦྱོར་ལམ་ལྟ་བུ་རེད། དེ་མཐོ་རིས། རྒྱལ་སྲིད་བྲལ་ཟེར་བརྒྱད་པའི་ས་ཟེར་དེ། དེ་ཉན་ཐོས་འཕགས་པ་རྒྱུན་ཞུགས་རེད། བརྒྱད་ལབ་པའི་རྒྱུ་མཚན་དེ་གྲངས་སྟངས་རེད། དེ་ནས་མགོ་ནས་མར་བརྩིས་ཡོང་བ་རེད། དང་པོར་དགྲ་བཅོམ་ཞུགས་པ། དེ་རྗེས་དགྲ་བཅོམ་འབྲས་གནས། དེ་ནས་ཕྱིར་མི་འོང་ཞུགས་པ། ཕྱིར་མི་འོང་འབྲས་གནས། ཨ་ནི་རྒྱུན་ཞུགས་ཞུགས་པ། ཨ་ནི་རྒྱུན་ཞུགས་པ་དང་དེ་ཕྱིར་འོང་ཞུགས་པ། ཕྱིར་འོང་འབྲས་གནས། དེ་ནས་རྒྱུན་ཞུགས་ཞུགས་པ། རྒྱུན་ཞུགས་ཟེར་ཏེ། མར་བརྩིས་ཡོང་དུས་བརྒྱད་པ་དེ་ཁོང་ཆགས་འདུག་རེད། དེ་ནི་བརྒྱད་པའི་ས་ཟེར་ན་འདི་རེད། འཕགས་པ་རྒྱུན་ཞུགས་རེད། སྲབ་བྲལ། སྲབ་ཟེར་ན་སྲབ་པའི་ས་རེད། སྲབ་ཟེར་ན་སྲབ་སྲབ་ཆགས་པའི་དོན་དག་རེད། འདི་ག་རེ་ཟེར་ཕྱི་རོལ་ལ་རེད། ཕྱི་རོལ་དེ་སྲབ་པའི་ས། སྲབ་པའི་ས་དང་ག་རེ་ཟེར་ན་ཕྱི་རོལ་དེ་འདོད་ཁམས་ཀྱི་ཉོན་མོངས་མང་ཆེ་བ་སྤངས་ཚར་བ་ཡིན་དུས་འདོད་ཁམས་ཀྱི་ཉོན་མོངས་ད་སྲབ་སྲབ་ར་ཆགས་སོང་བ་རེད། ང་རང་ཚོ་ན་སྲབ་ཟེར་སྲབ་སྲབ་རེད། ཉུང་དུ་ཕྱིན་པའི་དོན་དག་རེད། སྲབ་པའི་ས་ཟེར་ན་ཨ་ནི་ཕྱི་རོལ་ལ་གོ་དགོས་རེད། སྲབ་པའི་ས་ཟེར་དེ་རེད་བ། ཁོ་ག་རེ་ཟེར་དགོས་རྒྱུ་མཚན་དེ་འདོད་ཁམས་ཀྱི་ཉོན་མོངས་དྲུག་པ་ལྟ་བུ་མང་ཆེ་བ་སྤངས་ཚར་བ་ཡིན་དུས་ག་ལ་དེ་ནི་སྲབ་པའི་ས་ཟེར་བ་རེད། ད་བྲལ་བའི་ས། འདོད་ཆགས་དང་བྲལ་བའི་ས་རེད། འདོད་ཆགས་དང་བྲལ་བའི་ས་ཟེར་ན་དེ་ནི་ཕྱིར་མི་འོང་འཕགས་པ་ལ་ཟེར་དགོས་རེད། ག་རེ་ཟེར་ན་ཁོ་འདོད་ཆགས་བྲལ་བ་ཟེར་ན་འདོད་ཁམས་ཀྱི་ཉོན་མོངས་ཆ་ཚང་སྤངས་ཚར་བ་ཡིན་དུས་ཨ་ནི་འདོད་ཆགས་དང་བྲལ་བའི་ས་ཟེར་དགོས་རེད། ད་དེའི་བར་དུ་དེ་ཉན་ཐོས་ས་བརྒྱད་ནང་ནས་བསྐལ་པ་རྣམ་པར་མཐོང་བའི་ས། རིགས་ཀྱི་ས། བརྒྱད་པའི་ས། སྲབ་པའི་ས། འདོད་ཆགས་དང་བྲལ་བའི་ས་ཞེས་པ་རེད། བྱེ་རྟོག་ཟེར་ན་བྱེད་པ་རྟོགས་པའི་ས། འདི་དགྲ་བཅོམ་པ་ལ་ཟེར་དགོས་རེད། ག་རེ་ཟེར་ན། ག་རེ་བྱས་ནས་བྱེད་པ་རྟོགས་པ་ལ་དེ་ད་ཁོ་རང་སྒེར་གྱི་དོན་དག་ཆ་ཚང་བྱས་ཚར་བ་ཡིན་དུས་དེ་ནི་བྱེད་པ་རྟོགས་པའི་ས་ཟེར་དགོས་རེད། དེ་ནས་ཉན་ལམ་ཞུགས་རང་ཟེར་ཡ་ཁྱེར་ནས་ལམ་ཞུགས་ཡ་ཁྱེར་ནས་ཉན་ལམ་ཞུགས་ཏེ། དེ་ནས་དེ་ལ་ག་རེ་ཡོད་རེད། རྒྱུན་ཞུགས་དེ་ལ་འདི་ལ་ག་སོ་རེད། འདི་ལ་འདི་ག་རེ་འདི་ལས་ག་རེ་ཞུ་བ་རེད་ཟེར་དུས་ད་དེ་ནས་འདི་བཤད་འགྲོ་གི་རེད། ག་སོ་རེད། འདི་བཤད་འགྲོ་དུས་གང་ལ་ཞུགས་པ་གསུམ་བཤད། ཞུགས་པ་ཕྱི་མ་གསུམ་དེ་བཤད་འགྲོ་གི་རེད། ག་རེ་ཞུ། ཕྱིར་འོང་ཞུགས་པ། ཕྱིར་མི་འོང་ཞུགས་པ། དགྲ་བཅོམ་ཞུགས་པ། འདི་བཤད་སོང་རེད། འདི་བཤད་དེ་ཉན་ལམ་ཞུགས་ཟེར་རེད། དེ་ནི་རང་ཟེར་ན་རང་སངས་རྒྱས་ཟེར་རེད། ད་འདི་ཡིན་དུས་དེ་ནི་ཉན་ཐོས་ས་བརྒྱད་རེད། ཉན་ཐོས་ས་བརྒྱད་ནང་ནས་མང་ཆེ་བ་འཕགས་པ་རེད། ཨ་ནི་སོ་སྐྱེ་ཡང་ཡོད་རེད། གང་ལྟར་དེ་ནི་དེ་བྱང་ཆུབ་སེམས་དཔའ་ས་10་ལ་གནས་པའི་བྱང་ཆུབ་སེམས་དཔའ་བྱང་སེམས་འཕགས་པ་མི་འདྲ་བ་རིགས་10་བྱས། ཨ་ནི་ཐེག་དམན་དེ་ནི་འཕགས་པ་ཟུང་བཞི་ཡ་བརྒྱད་དང་རང་སངས་རྒྱས་འཕགས་པ། ཨ་ནི་ཐེག་དམན་ད་ལྟ་དེ་བསྟན་འཛིན་དེ་རེད་བ། ཉན་ཐོས་ཀྱི་ཚོགས་ལམ་དང་སྦྱོར་ལམ་གནས་པ། ད་རྣམས་ཀྱི་མཐུས་ཟེར་ན། ད་རྣམས་ཀྱི་མཐུས་ཟེར་ན་མདོར་ན། གོང་དུ་བཤད་པའི་བྱང་སེམས་འཕགས་པ་རྣམས་དང་། ཉན་ཐོས་འཕགས་པ་ཟུང་བཞི་ཡ་བརྒྱད་དང་རང་སངས་རྒྱས་འཕགས་པ། བསྟན་འཛིན་ཉན་ཐོས་ཀྱི་ཚོགས་སྦྱོར་ལ་ཞུགས་པ་རྣམས་ཀྱི་ཐུགས་བསྐྱེད་དང་དམ་བཅའ་ལ་བྱིན་རླབས་དང་ནུས་མཐུ་བསམ་གྱིས་མི་ཁྱབ་པ་ཡོད་རེད། བྱས་ཙང་དེ་རྣམས་ཀྱི་བྱིན་རླབས་དང་མཐུ་ལ་བརྟེན་ནས་ས་སྐྱ་པའི་བསྟན་པ་དེ་བི་ཀྲ་མ་ཤཱི་ལའི་བསྟན་པ་དང་ཡིན་ཁྱབ་མཉམ་ཡོད་མཁན་དེ་རྗེ་བཙུན་ས་སྐྱ་པའི་བསྟན་པ་རིན་པོ་ཆེ་རེད། དེ་ལྟ་བུའི་བི་ཀྲ་མ་ཤཱི་ལའི་བསྟན་པའི་རྒྱལ་ཚབ་རྗེ་བཙུན་ས་སྐྱ་པའི་བསྟན་པ་འདི་ཉིད་ཡུལ་དུས་གནས་སྐབས་ཀྱི་ནམ་ཡང་མི་ཉམས་ཤིང་གོང་ནས་གོང་དུ་རྒྱས་ཤིང་མེ་ལྟར་འབར་ནས་མཐར་རྒྱལ་བ་བྱམས་པའི་བསྟན་པ་གནས་ཀྱི་བར་དུ་དར་གྱི་བར་དུ་གནས་པར་གྱུར་ཅིག་ཟེར་ཏེ་སྨོན་ལམ་ཞུ་བ་རེད། འོ་འདི་རེད། ད་ས་བཅད་བཞི་པ། རྩ་བའི་ས་བཅད་བཞི་པ་ད་དེ་འདི། ས་བཅད་དེ་ལས་གསུམ་པ་ལ་འཕྲོས་སོང་། ད་ལྟ་ལྔ་དེ་གཞན་དག་ཅིག་ལ་འཕྲོས་ཡོང་བ་རེད། ད་རྩ་བའི་ས་བཅད་བཞི་པ་དེ། དམ་ཅན་ཕྲིན་ལས་བསྐུལ་བའི་བསྟན་པ་རྒྱས་པར་སྨོན་པ་ཟེར་ཏེ། རྫུ་འཕྲུལ་ཞབས་དང་ཡེ་ཤེས་འདྲེན་བྱེད་ཀྱི། ངལ་དུབ་མེད་པར་བསྟན་པའི་མེལ་ཚེ་གིས། དམ་ཅན་རྒྱ་མཚོའི་ཕྲིན་ལས་མ་གཡེལ་བར། ས་སྐྱ་པའི་བསྟན་པ་རྒྱས་གྱུར་ཅིག་ཟེར་ན། རྫུ་འཕྲུལ་ཞབས་དང་སྟེ། དེ་ནས་སེམས་ཅན་གྱི་དོན་ལ་འཇུག་ཐུབ་པའི་མཐུ་དང་ནུས་པ་བསམ་གྱིས་མི་ཁྱབ་པ་ཡོད་མཁན་ཟེར་བ་རེད། ཡེ་ཤེས་ཀྱི་འདྲེན་བྱེད་དེ། དེ་ནས་མཐའ་ཡས་པའི་ཤེས་བྱ་ཐམས་ཅད་མངོན་སུམ་དུ་གཟིགས་ཐུབ་པའི་སྤྱན་དང་ལྡན་པ་ཡང་རེད་ཟེར་བ། དེ་ལྟ་བུའི་དེ་ནས་མཐུ་སྟོབས་ནུས་པ་བསམ་གྱིས་མི་ཡོད་མཁན། ཤེས་བྱ་ཐམས་ཅད་ལག་མཐིལ་དུ་བསྐྱུར་བར་གཟིགས་པ་ན་ཐམས་ཅད་མཁྱེན་ཐུབ་མཁན་ཡེ་ཤེས་སྤྱན་ཡོད་མཁན། ཨ་ནི་ཆོས་སྐྱོང་སྲུང་མ་རྣམས་ཀྱིས་ངལ་དུབ་མེད་པར་བསྟན་པའི་མེལ་ཚེ་མཁན་ཏེ། ཉིན་མཚན་དུས་དྲུག་ཏུ་སྐུ་ངལ་ལ་མ་འཛེམས་པར་རྗེ་བཙུན་ས་སྐྱ་པའི་བསྟན་པ་དར་ཞིང་རྒྱས་པ་ལ་གཅིག་ཏུ་བརྩོན་ཞིང་ཕྱག་ལས་གནང་མཁན་རེད། གནང་མཁན་གྱི་དམ་ཅན་རྒྱ་མཚོའི་ཕྲིན་ལས་མ་གཡེལ་བར་ཏེ། རྒྱལ་བ་རྡོ་རྗེ་འཆང་གི་ཐུགས་ཀྱི་རྣམ་འཕྲུལ། རྒྱལ་བ་རྡོ་རྗེ་འཆང་བཀའ་བཞིན་དམ་ཆོས་སྲུང་བའི་མཐུ་སྟོབས་ཀྱི་དབང་ཕྱུག་ཆོས་སྐྱོང་ཆེན་པོ་དཔལ་ཆེན་གུ་ཤྲི་རྣམ་གཉིས་དང་། འཁོར་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་རྣམ་འཕྲུལ། ཆོས་སྐྱོང་གི་སྤྲུལ་པ་བསམ་གྱིས་མི་ཁྱབ་པ་རྣམས། དཔེར་ན། རྒྱལ་བ་རྡོ་རྗེ་འཆང་དང་ཐུགས་གཉིས་སུ་མེད་པ་རྗེ་བཙུན་གོང་མ་གི་ཆོས་སྐྱོང་གུར་ཞལ་ལྟ་བུ་ལ་སོགས་འཁོར་དང་བཅས་པ་ལ་མི་ལ་མི་ལབ་པ་ནང་བཞིན་བསྟན་པ་སྲུངས་ཤིག་ཟེར་བཀའ་བསྒོས། དེ་དག་གིས་ཀྱང་དཔེར་ན་མི་དང་མི་འཕྲད་ནས་ཁས་ལེན་པ་བཞིན་དུ་བསྟན་པ་མངོན་སུམ་དུ་སྲུང་བར་ཁས་ལེན་རྐྱང་རྐྱང་རེད། དེ་འདྲ་ཡིན་མཁན་གྱི་ཨ་ནི་ཆོས་སྐྱོང་སྲུང་མ་རྣམས་ཀྱི་ འཕྲིན་ལས་སྐད་ཅིག་གིས་མ་ལྷོད་པའི་སྒོ་ནས་ས་སྐྱ་པའི་བསྟན་པ་དེ་བི་ཀྲ་མ་ཤཱི་ལའི་བསྟན་པ་དང་ཡིན་ཁྱབ་མཉམ་ཡིན་མཁན་རྗེ་བཙུན་ས་སྐྱ་པའི་བསྟན་པ་རིན་པོ་ཆེ་འདི་ཉིད་རེད། འདི་ཉིད་དེ་ནས་བི་ཀྲ་མ་ཤཱི་ལའི་བསྟན་པའི་རྒྱལ་ཚབ་ཡང་རེད་ཡོད་རེད། ཡིན་དུས་དེ་ནས་བསྟན་པ་རིན་ཆེན་འདི་ཉིད་ཕྱོགས་ཀུན་ཁ་སང་འདི་ཉིད་ཡུལ་དུས་གནས་སྐབས་ཀུན་ཏུ་ནམ་ཡང་མི་འཇིག་གོང་ནས་གོང་དུ་རྒྱས་ནས་ཕྱོགས་ཀུན་ཏུ་འབར་བའི་འཕྲིན་ལས་རྒྱས་པའི་སྒོ་ནས་བསྟན་པ་རྒྱས་པར་གྱུར་ཅིག་ཟེར་ནས་ཨ་ནི་སྨོན་ལམ་བརྒྱབ་པ་རེད། ད་དེ་ནས་ལྔ་པ་དཀར་ཕྱོགས་འབྱུང་པོའི་མཐུ་ཡིས་བསྟན་པ་རྒྱས་པར་སྨོན་པ་ཟེར། གཞན་ཡང་རྣམ་སྨིན་བསྐྱོད་པའི་འབྱུང་པོ་རྣམས། བདེན་ཚིག་འདི་ལ་དགྱེས་པའི་མངོན་ཕྱོགས་ནས། མཐུན་རྐྱེན་ལས་ཀྱི་ཆོ་ག་ཉེར་སྤྲུལ་ནས། ས་སྐྱ་པའི་བསྟན་པ་འབར་གྱུར་ཅིག་ཟེར་དུས། གཞན་ཡང་རྣམ་སྨིན་སྐྱོང་བའི་འབྱུང་པོ་རྣམས་ཏེ། དཀར་ཕྱོགས་དགེ་བའི་ཕྱོགས་ལ་མཐའ་གཅིག་ཏུ་དད་པ་ཡོད་མཁན། མི་མ་ཡིན་རིགས་སུ་གཏོགས་པ་རྣམས་ཀྱང་ད་ཕྱིན་ཆད། བདེན་ཚིག་འདི་ལ་དགྱེས་པའི་མངོན་ཕྱོགས་ན་སྟེ། བསྟན་པ་རྒྱས་པའི་བདེན་ཚིག་ལྷོ་ཕྱོགས་དྲི་ཞིམ་འདི་ལ་སེམས་དགའ་ནས། མཐུན་རྐྱེན་ལས་ཀྱི་ཆོ་ག་ཉེར་བསྐྲུན་ཏེ། རྗེ་བཙུན་ས་སྐྱ་པའི་བསྟན་པ་གོང་ནས་གོང་དུ་འཕེལ་བ་ལ་མཁོ་བའི་ཆ་རྐྱེན་གང་དང་གང་དགོས་པ་ཐམས་ཅད་ལམ་སང་སྒྲུབ་པའི་མཐུ་ལ་བརྟེན་ནས་ས་སྐྱ་པའི་བསྟན་པ་སྟེ། བི་ཀྲ་མ་ཤཱི་ལའི་བསྟན་པ་དང་ཡིན་ཁྱབ་མཉམ་ཡོད་མཁན་རྗེ་བཙུན་ས་སྐྱ་པའི་བསྟན་པ་རིན་པོ་ཆེ་འདི་ཉིད་རེད། དེ་ལྟར་བི་ཀྲ་མ་ཤཱི་ལའི་བསྟན་པའི་རྒྱལ་ཚབ་རྗེ་བཙུན་ས་སྐྱ་པའི་བསྟན་པ་རིན་པོ་ཆེ་འདི་ཉིད་ཡུལ་དུས་གནས་སྐབས་ཐམས་ཅད་གོང་ནས་གོང་དུ་ཕྱིན་མེ་དང་འབར་ནས་རྗེ་བཙུན་བྱམས་པའི་བསྟན་པ་མ་དར་གྱི་བར་དུ་རྟག་ཏུ་གནས་ཐུབ་པའི་རྒྱུ་རུ་འགྲོ་བར་ཤོག་ཅིག་ཟེར་ནས་སྨོན་ལམ་བརྒྱབ་པ་རེད། ད་དེ་ནས་ས་བཅད་དྲུག་པ་རེད། རྩ་བའི་ས་བཅད་དྲུག་པ་རེད། བསྟན་པའི་གནས་མཚན་ཉིད་བསྟན་ཏེ་དར་ཞིང་རྒྱས་པར་སྨོན་པ་ལ་རྩ་བའི་ས་བཅད་གསུམ། ཐོས་པ་ངོམས་པ་མེད་པའི་བསྟན་པ་རྒྱས་པར་སྨོན་པ། ད་འདི་ས་སྐྱ་པའི་ལུགས་བཤད་པ་རེད། ས་སྐྱ་པའི་ལུགས་ལ། རྩ་བརྒྱུད་བླ་མ་རྣམས་ཀྱིས་ཐོས་པ་ངོམས་པ་མེད་པར་མཛད་པའི་ལུགས་ཅིག་ཡོད་རེད། བསམ་པ་ནོར་འཁྲུལ་བྲལ་བ་གི་ཉམས་ལེན་གྱི་ལུགས་སྲོལ་ཅིག་ཡོད་རེད། སྒོམ་པ་གོ་ཆོད་མེད་པའི་ད་གསུམ་བྱུང་བ་རེད། གསུམ་ཆར་ས་སྐྱ་པའི་རང་ལུགས་ཐུན་མོང་བཤད་དེ་ཐོས་པ་ངོམས་པ་མེད་པའི་བསྟན་པ་རྒྱས་པར་སྨོན་པ། བསམ་པ་ནོར་འཁྲུལ་བྲལ་བའི་བསྟན་པ་རྒྱས་པར་སྨོན་པ། སྒོམ་པ་གོ་ཆོད་མེད་པའི་བསྟན་པ་རྒྱས་པར་སྨོན་པ་གསུམ་ཡོད་པ་ལས་ཟེར་བ་རེད། དང་པོ་ཐོས་པ་ངོམས་པ་མེད་པའི་བསྟན་པ་རྒྱས་པར་སྨོན་པ་ནི། གང་གིས་ནོར་བཟང་རྙེད་པའི་གང་གིས་ནོར་བཟང་སྤྱོད་པའི་བཤེས་གཉེན། དེ་ཡི་སྡེ་སྣོད་རྣམ་གསུམ་སོ་སོའི་གཞུང་། ཇི་བཞིན་བཀྲལ་བའི་རྒྱུན་བཟང་མི་ཉམས་པར། ས་སྐྱ་པའི་བསྟན་པ་འབར་གྱུར་ཅིག་ཟེར་དུས། གང་གིས་ནོར་བཟང་སྤྱོད་པའི་བཤེས་གཉེན་བསྟེན་ཏེ། སྔོན་རྒྱ་གར་དུ་བྱང་སེམས་ནོར་བཟང་གིས་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་བསྟེན་པའི་རྣམ་ཐར་ཅིག་ཡོད་རེད། འདི་ཡོད་པ་ནང་བཞིན་བོད་ལ་ཡང་རྣམ་ཐར་གྱི་སྐོར་ཆ་ཚང་དར་ནས་བོད་ཀྱི་ཆོས་བརྒྱུད་བཞི་ཀའི་དེ་ནས་ཉམས་ལེན་པ་ཚང་མ་གིས་བཤེས་གཉེན་བསྟེན་པའི་ཚུལ་དེ་ཚུལ་ལག་ལེན་དེ་དེ་ནས་འཕགས་པ་བྱང་ཆུབ་སེམས་དཔའ་ནོར་བཟང་གིས་དགེ་བའི་བཤེས་གཉེན་བསྟེན་པའི་ཚུལ་ནང་བཞིན་བསླབ་ཀྱི་ཡོད་རེད། བསླབ་པ་ནང་བཞིན་བོད་ཀྱི་ཆོས་བརྒྱུད་བཞི་ཀ་ལ་དེ་ནས་བླ་མའི་རྣལ་འབྱོར་གྱི་ཉམས་ལེན་ཅིག་དར་ཏེ་ཡོད་རེད། ད་ཡིན་ན་ཡང་རྗེ་བཙུན་ས་སྐྱ་པ་ལ་དམིགས་བསལ་ཅིག་ཡོད་རེད། ས་སྐྱ་པ་ལ་གྲུབ་ཆེན་བི་རོ་པའི་གི་གཅེས་ནོར་གསང་སྔགས་ལམ་ཁྲིད་ཀྱི་ནང་དུ་ལམ་ཟབ་འབྲིང་ཐ་གསུམ་གསུངས་པ་རེད། གསུངས་པའི་ནང་ནས་ཡང་དང་པོ་དེ་ནས་དབང་པོ་ཡང་རབ་ཀྱི་ཆོས་ཡིན་མཁན། ཤིན་ཏུ་ལས་འཕྲོ་ཅན་གང་ཟག་གི་ཉམས་བཞེས་ཡང་ཡིན་མཁན། ཨ་ནི་ཚེ་གཅིག་ལུས་གཅིག་ལ་སངས་རྒྱས་གོ་འཕང་སྟེར་ཐུབ་པ་ཡིན་མཁན། དམ་ཚིག་སྲུང་མི་དགོས་པ། རིམ་གཉིས་སྒོམ་མི་དགོས་པ། ཨ་ནི་བོད་ཀྱི་ཆོས་ལུགས་གཞན་སུ་གང་ལ་མེད་པའི་དེ་ནས་དེ་མན་ངག་ཅིག་ཡོད་རེད། དེ་མན་ངག་མིང་ལ་ལམ་ཟབ་མོ་བླ་མའི་རྣལ་འབྱོར་ཟེར་གྱི་རེད། ད་འདི་ཐུན་མོང་མ་ཡིན་པ་ཞེ་པོ་རེད། དེ་ཡོད་པ་ལྟར་དུ་རྗེ་བཙུན་གོང་མ་ལྔ་ནས་བཟུང་ནས་དེང་གི་རྩ་བའི་བླ་མའི་བར་དུ་དེ་ནས་སྤྱིར་བཏང་ནས་དབང་པོ་འབྲིང་པོ་དང་རྟུལ་པོའི་ཆོས། རིམ་གཉིས་སྒོམ་པ་དམ་ཚིག་སྲུང་བ་ལ་སོགས་པ་གནང་དང་གནང་གི་ཡོད་རེད་དེ། ཡིན་ན་ཡང་གཙོ་བོ་དེ་ལམ་ཟབ་པའི་རྣལ་འབྱོར་ལ་བརྩོན་གྱི་ཡོད་རེད། བརྩོན་གྱི་ཡོད་རེད། བརྩོན་གྱི་ཡོད་རེད། དཔེར་ན་དེ་ནས་ས་ཆེན་ཀུན་དགའ་སྙིང་པོས་ལམ་ཟབ་པའི་རྣལ་འབྱོར་བླ་མའི་རྣལ་འབྱོར་ལ་བརྟེན་ནས་གྲུབ་ཆེན་བི་རོ་པ་དང་རྟོགས་པ་མཉམ་པར་གྱུར་སོང་བ་རེད། དེ་ནས་ས་ཆེན་གྱི་སློབ་མ་གསུམ་གྱིས་ལམ་ཟབ་མོའི་རྣལ་འབྱོར་རྣམས་ཀྱིས་ཟླ་བ་གསུམ་རིང་ལ་ཕྱག་རྒྱ་མཆོག་མཆོག་གི་དངོས་གྲུབ་ཐོབ་སོང་བ་རེད། ཨ་ནི་རྗེ་བཙུན་བསོད་ནམས་སེམས་དཔའི་ལམ་ཟབ་མོའི་བླ་མའི་རྣལ་འབྱོར་ལ་བརྟེན་ནས་སྐུ་ཚེ་འདི་ཉིད་ལ་ས་གཉིས་པ་ཐོབ། སྐུ་ལུས་མ་སྤངས་པར་སློབ་མ་རྣམས་མཚམས་གཅིག་གི་མཐོང་ས་ལ་བདེ་བ་ཅན་དུ་མངོན་སུམ་དུ་གཤེགས་སོང་བ་རེད། རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་ས་ཆེན་ཡབ་སྲས་ལུས་ངག་ཡིད་གསུམ་ལ་ཞབས་ཏོག་བསམ་གྱིས་མི་ཁྱབ་སྒྲུབ་དུས་མཐར་ལམ་ཟབ་མོའི་ཕུར་བུ་དང་ལམ་རྣལ་འབྱོར་ལ་ནི་སྐུ་ཚེ་དེ་རང་ལ་རྡོ་རྗེ་འཆང་གོ་འཕང་ཐོབ་སོང་བ་རེད། ཆོས་རྗེ་ས་སྐྱ་པཎྜི་ཏས་རྗེ་བཙུན་གྲགས་པ་ཉིད་སྙུང་བའི་ཚལ་དུ་དུས་ལུས་ངག་ཡིད་གསུམ་ཞབས་བརྟན་ཞབས་ཏོག་བསམ་གྱིས་མི་ཁྱབ་སྒྲུབ་སྡོད་དུས་རྗེ་བཙུན་རང་གི་ཐུགས་མཉེས་ནས་ལམ་ཟབ་མོའི་བླ་མའི་རྣལ་འབྱོར་གནང་དུས། ལམ་ཟབ་མོའི་རྣལ་འབྱོར་ད་ག་རང་ལ་བརྟེན་ནས་བླ་མ་འཇམ་དབྱངས་སུ་གཟིགས། ཆོས་རྗེ་ས་སྐྱ་པའི་ ད་ག་རང་ལ་ཕྱག་རྒྱ་ཆེན་མཆོག་གི་དངོས་གྲུབ་ཐོབ་སོང་བ་རེད། ཨ་ནི་ཆོས་རྗེ་ས་སྐྱ་པཎྜི་ཏ་ཆོས་རྗེ་འཕགས་པ་རིན་པོ་ཆེ་ལམ་ཟབ་པའི་རྣལ་འབྱོར་གནང་བ་ལྟར་དུ་འགྲོ་མགོན་ཆོས་རྒྱལ་འཕགས་པ་རིན་པོ་ཆེ་སྐུ་ཚེ་འདི་ཉིད་ལ་ཕྱག་རྒྱ་ཆེན་མཆོག་དངོས་གྲུབ་ཐོབ་སོང་བ་རེད། དེ་རེད། དེ་ཐོབ་པ་དེ་ཆོས་རྗེ་འཕགས་པ་གིས་རང་ཉིད་ཀྱིས་བཅོམ་ལྡན་རིག་པའི་རལ་གྲི་ལ་གསུངས་པ་རེད། ད་དེ་ནས་བཟུང་ནས་དེང་སང་གི་བདག་ཅག་རྩ་བའི་བླ་མའི་བར་དུ། སྤྱིར་བཏང་ནས་ད་དབང་པོ་རྟུལ་པོ་དང་འབྲིང་གི་ཉམས་བཞེས། རིམ་གཉིས་སྒོམ་པ། དམ་ཚིག་བསྲུང་བ་འདྲ་བོ་ཡོད་ཀྱི་རེད་དེ། གཙོ་བོ་དེ་དབང་པོ་རྣོན་པོའི་ཆོས་ལམ་ཟབ་པའི་རྣལ་འབྱོར་རྐྱང་རྐྱང་ལ་ཉམས་བཞེས་གནང་དང་གནང་བཞིན་པའི་སྒོ་ནས་ཟེར་བ་རེད། སྡེ་སྣོད་གསུམ་དང་སྡེ་སྣོད་གསུམ་སོ་སོའི་གཞུང་ཇི་བཞིན་འགྲེལ་བའི་རྒྱུན་བཟང་མ་ཉམས་པར་གཉིས་ཀ་བསྡོམས་ནས། ད་འདི་རེད། ད་ཉམས་བཞེས་གཙོ་བོ་དེ་ལམ་ཟབ་མོ་བླ་མའི་རྣལ་འབྱོར་ལ་བཏང་བཞིན་པའི་བཏང་དང་བཏང་བཞིན་པའི་གནང་དང་གནང་བཞིན་པའི་སྒོ་ནས་ཨ་ནི་སྡེ་སྣོད་རྣམས་སུ་སོ་སོའི་གཞུང་ཇི་བཞིན་འགྲེལ་བའི་རྒྱུན་བཟང་མི་ཉམས་པར་ཏེ། རྒྱལ་བའི་བཀའ་ཐུན་མོང་སྡེ་སྣོད་གསུམ། རྒྱལ་བའི་བཀའ་ཐུན་མོང་བའི་གསང་སྔགས་རྒྱུད་སྡེ་བཞི་དང་། དགོངས་འགྲེལ་རྒྱ་བོད་ཀྱི་བསྟན་བཅོས་མཚན་ལྡན་བསམ་གྱིས་མི་ཁྱབ་པ་ཡོད་པ་རེ་རེ་རང་རང་གི་བཤད་སྲོལ་འཁྲུལ་མེད་བསམ་གྱིས་མི་ཁྱབ་ཡོད་པ་ལྟར་དུ་དེ་རྣམས་ཀྱི་རྒྱུན་ནམ་ཡང་མི་ཉམས་པར་བྱེད་པའི་ཆེད་དུ། ཨ་ནི་ལམ་ཟབ་མོའི་དེང་སང་གི་རྩ་བའི་བླ་མའི་བར་དུ་ལམ་ཟབ་མོའི་བླ་མའི་རྣལ་འབྱོར་ལ་ཉམས་ལེན་བརྩོན་བཞིན་པའི་སྒོ་ནས་ཨ་ནི་ཐོས་པ་ངོམས་པ་མེད་པ་གནང་གི་ཡོད་རེད། དེ་ལྟ་བུའི་ཐོས་པ་ངོམས་པ་མེད་པ་གནང་བ་ལ་བྱིན་རླབས་དང་ནུས་མཐུ་བསམ་གྱིས་མི་ཁྱབ་ཡོད་རེད། ཨ་ནི་དེ་དག་གི་མཐུ་ལ་བརྟེན་ནས་ས་སྐྱ་པ་ཡི་བསྟན་པ་དེ་བི་ཀྲ་མ་ཤཱི་ལ་དང་ཡིན་ཁྱབ་མཉམ་ཡིན་མཁན་དེ་རྗེ་བཙུན་ས་སྐྱ་པའི་བསྟན་པ་རིན་པོ་ཆེ་འདི་ཉིད་རེད། དེ་ལྟ་བུའི་བི་ཀྲ་མ་ཤཱི་ལའི་བསྟན་པའི་རྒྱལ་ཚབ་རྗེ་བཙུན་ས་སྐྱ་པའི་བསྟན་པ་འདི་ཡང་ཡུལ་དུས་གནས་སྐབས་ཀུན་ཏུ་ནམ་ཡང་མི་གཡེལ་ཞིང་གོང་ནས་གོང་དུ་མེ་ལྟར་འབར་ནས་མཐར་རྒྱལ་བ་བྱམས་པའི་བསྟན་པ་མ་དར་གྱི་བར་དུ་གནས་པར་གྱུར་ཅིག་ཟེར་སྨོན་ལམ་བརྒྱབ་པ་རེད། ད་འདི་དེ་ནི་ཐོས་པ་ངོམས་པ་མེད་པའི་དེ་ནི་བསྟན་པ་རྒྱས་པར་སྨོན་པ། ད་བསམ་པ་ནོར་འཁྲུལ་བྲལ་བའི་བསྟན་པ་རྒྱས་པར་སྨོན་པ་ཟེར་ཏེ། དེ་རེད། འགའ་རེར་སྤྱོད་པའི་རྟོག་གེའི་རིགས་ལམ་གྱིས། ཤེས་བྱའི་མུ་མཐར་བྱོས་ལ་བཙན་བྱོས་ཀྱང་། ལོག་སྒྲུབ་ལོག་ཅིང་མ་ལོག་ལམ་ཚུད་ནས། ས་སྐྱ་པའི་བསྟན་པ་འབར་གྱུར་ཅིག་སྟེ། ད་འགའ་རེར་སྤྱོད་པའི་རྟོག་གེའི་རིགས་ལམ་གྱིས་ཏེ། རྒྱུ་མཚན་ཤེས་པའི་ཚད་མའི་རིགས་པ་ལ་བརྟེན་ནས། ཤེས་བྱའི་མུ་མཐའ་ཞིག་ལ་བརྩོན་ཞིང་སྟེ། དགའ་ཞིང་སྤྲོ་བ་དང་བཅས་པའི་སྒོ་ནས་རང་གི་སྔར་རང་གི་ཐོས་པ་ངོམས་པ་མེད་པ་བསམ་གྱིས་མི་ཁྱབ་པ་བསགས་པ་རྣམས་ལ། དེ་ནས་བསགས་པ་རྣམས་མ་འོངས་པ་ན་སྒོམ་ཡས་ཀྱི་དོན་གཅིག་ཏུ་ཐག་གཅོད་ཀྱི་ཡོད་རེད། དེ་འདྲ་དེ་ས་སྐྱ་པའི་ལུགས་སྲོལ་འདྲ་པོ་རེད། དེ་འདྲའི་ད་དེ་ལྟར་བྱུང་བ་ཡིན་ན་བསམ་པ་ནོར་འཁྲུལ་བྲལ་བ་ཟེར་ཏེ་ཡོང་གི་ཡོད་རེད། དེ་འདྲའི་བསམ་པ་ནོར་འཁྲུལ་བྲལ་བ་དེ་བྱུང་བ་ཡིན་ན། དེ་ནི་ལོག་སྒྲུབ་ཟེར་ན། ལམ་ཕྱིན་ཅི་ལོག་གི་ལམ་ལ་ཕྱིན་ཅི་ལོག་ལམ་ལ་ཡང་དག་པར་རྟོག་པ་དེ་ཚོ་ཡང་ནོར་འཁྲུལ་ཡིན་པར་ཤེས་ཀྱི་རེད། ལོག་ཆེན་དེ་ཐེ་ཚོམ་དང་བཅས་པའི་ལམ་ཕྱིན་ཅི་ལོག་ཞུགས་པ་རྣམས་ཡང་ནོར་འཁྲུལ་གྱི་ལམ་ལ་ཞུགས་པར་ཤེས་ཐུབ་ཀྱི་རེད། དེ་ཤེས་ཀྱི་རེད་ཟེར། དེ་འདྲའི་བསམ་པ་ནོར་འཁྲུལ་བྲལ་བ་དེ་ཡོད་པ་ཡིན་ན་མ་ལོག་ལམ་ཚུད་ཟེར། རང་ཉིད་ནོར་འཁྲུལ་མེད་པའི་སངས་རྒྱས་ཀྱི་ལམ་དུ་ཚུད་ཐུབ་པ་ཡོང་གི་ཡོད་རེད་ཟེར་བ། དེ་འདྲའི་ཁྱད་ཆོས་བསམ་པ་ནོར་འཁྲུལ་བྲལ་བ་ལ་བྱིན་རླབས་དང་ནུས་མཐུ་བསམ་གྱིས་མི་ཁྱབ་ཡོད། དེ་དག་གི་མཐུ་ལ་བརྟེན་ནས་ས་སྐྱ་པའི་བསྟན་པ་དེ། ཨ་ནི་བི་ཀྲ་མ་ཤཱི་ལ་དང་ཡིན་ཁྱབ་མཉམ་ཡིན་མཁན་རྗེ་བཙུན་ས་སྐྱ་པའི་བསྟན་པ་རིན་པོ་ཆེ་འདི་ཉིད་རེད། དེ་ལྟ་བུའི་བི་ཀྲ་མ་ཤཱི་ལའི་བསྟན་པའི་རྒྱལ་ཚབ་རྗེ་བཙུན་ས་སྐྱའི་བསྟན་པ་འདི་ཉིད། ཨ་ནི་འདི་ཉིད་ཡུལ་དུས་གནས་སྐབས་གང་དུ་ཡང་མི་ཉམས་ཤིང་གོང་ནས་གོང་དུ་རྒྱས་ཀྱང་མེ་ལྟར་འབར་ནས་མཐར་རྒྱལ་བ་བྱམས་པའི་བསྟན་པ་གནས་ཀྱི་བར་དུ་གནས་པར་གྱུར་ཅིག་མ་དར་གྱི་གནས་པར་གྱུར་ཅིག་ཟེར་ནས་དེ་སྨོན་ལམ་བརྒྱབ་པ་རེད། ད་དེ་ནས་གསུམ་པ་སྒོམ་པ་གོལ་འཆུག་མེད་པའི་རྒྱས་པར་སྨོན་པ་ཟེར་ནི་རེད། ཐོས་པ་ཙམ་གྱིས་མཆོག་ཏུ་མི་སྟེར་བར། རྩེ་གཅིག་སྐུ་བཞིའི་འཇུག་ངོགས་སྙིང་པོའི་ལམ། སྒྲུབ་བརྩོན་དམ་ལྡན་ས་སྟེང་ཁྱབ་པར། ས་སྐྱ་པའི་བསྟན་པ་འབར་གྱུར་ཅིག་ཟེར་དུས། ཐོས་པ་ཙམ་གྱིས་མཆོག་ཏུ་མི་སྟེར་བར་ཏེ། ཐོས་པ་རྐྱང་པ་དེ་སངས་རྒྱས་གོ་འཕང་སྒྲུབ་པའི་ལམ་ཡག་ཤོས་ཡིན་པ་ས་སྐྱ་པས་ནམ་ཡང་ཁས་ལེན་གྱི་ཡོད་རེད། ཁས་མི་ལེན་པའི་བཞིན་དུ། དེ་ཡག་ཤོས་མ་ཡིན་པ་རང་གིས་བསམ་ནས་ད་ག་རེ་བྱེད་དགོས་རེད་ཟེར་ན། རྩེ་གཅིག་སྐུ་བཞིའི་འཇུག་ངོགས་སྙིང་པོའི་ལམ་སྟེ། མི་ཚེ་ཐུང་ཐུང་འདི་རང་ལ་སངས་རྒྱས་གོ་འཕང་ཐོབ་པའི་ལམ་ཡག་ཤོས་དེ། ཐོས་བསམ་གྱི་དཔྱད་པ་སྔོན་དུ་སོང་བའི་སྒོ་ནས་མདོ་རྒྱུད་རྒྱ་མཚོའི་བཅུད་ཕྱུང་བ་གསུང་ངག་ལམ་འབྲས་སྒོམ་པ་ལྟ་བུ་དེ་རེད་ཀྱི་རེད། ད་དེ་འདྲའི་ཐོས་བསམ་གྱི་དཔྱད་པ་སྔོན་དུ་སོང་བའི་སྒོམ་པ་ཡོད་ན་རང་བཞིན་གྱིས་དེ་ནས་གོལ་ས་དང་འཆུག་ས་ཐམས་ཅད་དང་བྲལ་གྲུབ་པའི་སྒོམ་དུ་གྱུར་བ་རེད། དེ་འདྲའི་སྒོམ་པ་གོལ་འཆུག་མེད་པ་ལ་དེ་བྱིན་རླབས་དང་ནུས་མཐུ་བསམ་གྱིས་མི་ཁྱབ་ཁོ་རང་བཞིན་ཡོད་པ་རེད། ཡོད་པ་ཡིན་དུས་སྒྲུབ་བརྩོན་དམ་ལྡན་ས་སྟེང་ཁྱབ་པར་འཕེལ་ཏེ། བྱས་ཙང་དེ་འདྲའི་གོལ་འཆུག་མེད་པའི་སྒོམ་པ་མཛད་མཁན་སྒོམ་ཆེན་པ་རྣམས་ཀྱིས་ས་སྟེང་ཡོངས་རྫོགས་ཁྱབ་པ་དང་། སྒོམ་ཆེན་པ་དེ་ཚོ་ལ་བརྟེན་ནས་བུ་སློབ་བརྒྱུད་འཛིན་བསམ་གྱིས་མི་ཁྱབ་པ་འཕེལ་བའི་མཐུ་ལ་བརྟེན་ནས་ས་སྐྱ་པའི་བསྟན་པ་དེ། བི་ཀྲ་མ་ཤཱི་ལའི་བསྟན་པ་དང་ཡིན་ཁྱབ་མཉམ་དེ་རྗེ་བཙུན་ས་སྐྱ་པའི་བསྟན་པ་རིན་པོ་ཆེ་འདི་ཉིད་རེད། དེ་ལྟ་བུའི་བི་ཀྲ་མ་ཤཱི་ལའི་བསྟན་པའི་རྒྱལ་ཚབ་རྗེ་བཙུན་ས་སྐྱ་པའི་བསྟན་པ་རིན་པོ་ཆེ་འདི་ཉིད་ཡུལ་དུས་གནས་སྐབས་གང་གི་སྐབས་སུ་ཡང་ནམ་ཡང་མིན་ཞིང་གོང་དུ་གོང་དུ་རྒྱས་ཤིང་མེ་ལྟར་འབར་ནས་མཐར་རྒྱལ་བ་བྱམས་པའི་བསྟན་པ་མ་དར་གྱི་བར་དུ་རྟག་ཏུ་གནས་པར་གྱུར་ཅིག་ཟེར་ཏེ་ཨ་ནི་སྨོན་ལམ་བརྒྱབ་པ་རེད། འོ་འདི་བཤད་སོང་རེད། ད་དེ་ནས་ས་བཅད་བདུན་པ། རྩ་བའི་ས་བཅད་བདུན་པ། འགལ་རྐྱེན་བསལ་ཞིང་མཐུན་རྐྱེན་རྒྱས་པར་རྒྱས་པའི་བསྟན་པ་འབར་བར་སྨོན་པ་དེ་རེད། བསྟན་འཛིན་ཞབས་བརྟན་མཛད་འཕྲིན་གཞན་དོན་དང་། ཆབས་ཅིག་དགེ་འདུན་སྡེ་རྣམས་དར་ཞིང་རྒྱས། འགལ་རྐྱེན་ཉེ་ཞིང་འདོད་དོན་ཀུན་འགྲུབ་སྟེ། ས་སྐྱ་པའི་བསྟན་པ་འབར་གྱུར་ཅིག་ཟེར་ན། བསྟན་འཛིན་ཞབས་བརྟན་གོང་དུ་བཤད་པ་དེ་ལྟ་བུའི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་འདི་ཉིད་ཐོས་བསམ་སྒོམ་གསུམ་འཛིན་པར་བྱེད་པའི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་རྟག་ཏུ་བརྟན་པ་དང་། མཛད་འཕྲིན་དེ་ཆོས་དང་མཐུན་པའི་འཆད་རྩོད་རྩོམ་གསུམ་གྱི་མཛད་པ་རྟག་ཏུ་འཕེལ་བ་དང་། བཞེད་དོན་དེ་དེ་མ་ཡིན་པའི་ཐུགས་ཀྱི་བཞེད་དོན་མ་ལུས་པ་འབད་མེད་དུ་འགྲུབ་པ་དང་། ཆབས་ཅིག་དགེ་འདུན་རྣམས་དར་ཞིང་རྒྱས་ཏེ། དེ་དང་མཉམ་དུ་བསྟན་པའི་རྩ་བ་དགེ་འདུན་གྱི་སྡེ་ལ་རག་ལས་མེད་དུ་དགེ་འདུན་གྱི་སྡེ་ཡང་ཕྱོགས་ཀུན་ཏུ་འཕེལ་བ་དང་། འགལ་རྐྱེན་ཉེ་ཞི་སྟེ་ཕྱི་ནང་གི་བར་ཆད་མེད་པར་གྱུར་པ་དང་། འདོད་དོན་ཀུན་འགྲུབ་སྟེ། ལམ་ཚུལ་བཞིན་དུ་སྟོན་པའི་དགེ་རྒན་དང་། དམ་ཆོས་སྒྲུབ་པའི་གནས་དང་། དམ་ཆོས་སྒྲུབ་པའི་ཡོ་བྱད་མཐུན་རྐྱེན་ཕུན་སུམ་ཚོགས་པ་ལ་སོགས་པའི་མཐུན་རྐྱེན་འབད་མེད་དུ་ཚང་བ་ལ་བརྟེན་ནས། ས་སྐྱ་པའི་བསྟན་པ་དེ་བི་ཀྲ་མ་ཤཱི་ལའི་བསྟན་པ་དང་ཡིན་ཁྱབ་མཉམ་ཡོད་མཁན་དེ་རྗེ་བཙུན་ས་སྐྱ་པའི་བསྟན་པ་རིན་པོ་ཆེ་འདི་ཉིད་རེད། ཨ་ནི་བི་ཀྲ་མ་ཤཱི་ལའི་བསྟན་པའི་རྒྱལ་ཚབ་རྗེ་བཙུན་ས་སྐྱ་པའི་བསྟན་པ་རིན་པོ་ཆེ་འདི་ཉིད་ཡུལ་དུས་གནས་གང་གི་སྐབས་སུ་ཡང་ནམ་ཡང་མི་ཡི་གོང་དུ་གོང་དུ་རྒྱས་ཤིང་མེ་ལྟར་འབར་ནས་མཐར་རྒྱལ་བ་བྱམས་པའི་བསྟན་པ་མ་དར་བར་དུ་རྟག་ཏུ་གནས་པར་གྱུར་ཅིག་ཟེར་ནས། ད་སྨོན་པ་ཞུས་པ་རེད། ད་འདི་བར་དུ་ཨ་ནི་བདེན་ཚིག་སྨོན་ལམ་ངོ་མ་རེད། འདི་ཚིགས་བཅད་དེ་གཅིག་གིས་བཙུགས་བཞག་ཡིན་ས་རེད། འདི་གཟིགས་དབང་བསྟན་འཛིན་སྙན་གྲགས་ཀྱིས་གསུངས་མ་རེད། འདི་ཡང་ན་དེ་ནི་རེད་མདའ་བ་ཡང་ན་རོང་སྟོན་གྱིས་གསུངས་རེད། དེ་ཡིན་ན་འདིར་བཞག་བཞག་འདུག་ད་རྟེན་འབྲེལ་གྱི་ཁྱད་པར་བཙུགས་པ་ཡིན་ས་ཁོང་གི་གསུང་ནང་ལ་ཡོད་མ་རེད། དེ་ཡིན་དུས་འདི་བཤད་ཤེས་ན། ཅི་བྱང་ཆུབ་སྐྱོང་བའི་སྐྱོབ་པ་མཆོག་གྱུར་པ། མཁས་གྲུབ་རྒྱ་མཚོ་ཡོངས་སུ་གང་བས་ནས། གངས་རིའི་ཁྲོད་དུ་བསྟན་པ་གསལ་མཛད་པ། ས་སྐྱ་པའི་བསྟན་པ་འབར་གྱུར་ཅིག་ཟེར་དུས། བྱང་ཆུབ་སྐྱོང་བའི་སྐྱོབ་པ་མཆོག་གྱུར་པ་དེ། གངས་ཅན་བསྟན་འགྲོ་ཐམས་ཅད་ཀྱི་མགོན་སྐྱབས་མཚུངས་ཟླ་མ་བྱས་པ་དེ་རྗེ་བཙུན་ས་སྐྱ་པ་ཡབ་སྲས་རྣམས་རེད་དེ་རེད། ཡབ་སྲས་རྣམས་ཡིན་བྱས་པ་རེད། མཁས་གྲུབ་རྒྱ་མཚོ་ཡོངས་སུ་གང་བའི་གནས་ཏེ། དེ་འདྲའི་གངས་ཅན་འགྲོ་བའི་མགོན་སྐྱབས་མཚུངས་ཟླ་མ་མཆིས་པའི་ཡིན་མཁན་རྗེ་བཙུན་ས་སྐྱ་པ་ཡི་གདན་ས་ནི་བི་ཀྲ་མ་ཤཱི་ལ་བསྟན་པ་ཡོངས་རྫོགས། གདན་ས་ནི་བི་ཀྲ་མ་ཤཱི་ལ་བསྟན་པ་ཡོངས་རྫོགས་འཛིན་པའི་གདན་ས་ཆེན་པོ་དཔལ་ལྡན་ས་སྐྱ་རེད་དེ་རེད། དེ་ལྟ་བུའི་གདན་ས་ཆེན་པོ་དཔལ་ལྡན་ས་སྐྱ་ནི་གངས་ཅན་བོད་ཀྱི་ཆོས་བརྒྱུད་བཞི་ཀའི་མཁས་གྲུབ་བསམ་གྱིས་མི་ཁྱབ་བརྒྱུད་པའི་འབྱུང་ཁུངས་ཡང་ཡིན་ཟེར་བ་རེད། འདི་བཤད་སོང་ན་མཁས་གྲུབ་རྒྱ་མཚོས་གང་། ཨ་ནི་གངས་རིའི་ཁྲོད་དུ་བསྟན་པ་གསལ་མཛད་པ་སྟེ། ཨ་ནི་དེ་འདྲའི་གདན་ས་ཆེན་པོ་དཔལ་ལྡན་ས་སྐྱ་ནི། ཆོས་གྲྭ་ཆེན་པོ་བི་ཀྲ་མ་ཤཱི་ལའི་མདོ་སྔགས་རིག་གནས་བཅུད་དུ་བྱས་པའི་བསྟན་པ་ཡོངས་རྫོགས་བོད་གངས་ཅན་དུ་སྤེལ་བར་མཛད་མཁན་དེ་རེད། དེ་ལྟ་བུའི་དེ་ནས་གདན་ས་ཆེན་པོ་དཔལ་ལྡན་ས་སྐྱ་པའི་དཔལ་ལྡན་ས་སྐྱའི་བྱིན་རླབས་དང་ནུས་མཐུ་ལ་བརྟེན་ནས་ས་སྐྱ་པའི་བསྟན་པ་དེ། ཨ་ནི་བི་ཀྲ་མ་ཤཱི་ལ་བསྟན་པ་དང་ཡིན་ཁྱབ་མཉམ་ཡིན་མཁན་དེ་རྗེ་བཙུན་ས་སྐྱ་པའི་བསྟན་པ་རང་བཞིན་འདི་ཉིད་རེད། ཨ་ནི་བི་ཀྲ་མ་ཤཱི་ལའི་བསྟན་པའི་རྒྱལ་ཚབ་དཔལ་ལྡན་ས་སྐྱ་པའི་བསྟན་པ་འདི་ཉིད་གོང་ནས་གོང་དུ་འཕེལ་ཞིང་མེ་ལྟར་རྟག་ཏུ་འབར་ནས་རྒྱལ་བ་བྱམས་པའི་བསྟན་པ་མ་དར་གྱི་བར་དུ་རྟག་ཏུ་གནས་པར་གྱུར་ཅིག་ཟེར་ནས་ད་སྨོན་ལམ་ཞུས་པ་རེད། ད་འདི་རེད། ད་གསུམ་པ་དེ་ཚང་མ་ཐ་མ་དེ་གཞུང་དོན་བརྩམས་པ་མཐར་ཕྱིན་པའི་ཚུལ་ཟེར་དེ་རེད། དེ་རེད་བ། དེ་ལྟར་གངས་ཁྲོད་བསྟན་པའི་མངའ་བདག་ཟེར་དུས། གངས་ཅན་བོད་ཀྱི་བསྟན་པ་ཡོངས་རྫོགས་ཀྱི་བདག་པོ་ཡིན་མཁན། འཇམ་མགོན་ས་སྐྱ་པའི་རིང་ལུགས་ཏེ། བི་ཀྲ་མ་ཤཱི་ལའི་བསྟན་པ་དང་ཡིན་ཁྱབ་མཉམ་ཡིན་མཁན་རྗེ་བཙུན་གོང་མ་ལྔ་ཡི་བསྟན་པ་རང་བྱུང་འདི་ཉིད། ཡུལ་དུས་གནས་སྐབས་གང་གི་སྐབས་སུ་ཡང་གོང་ནས་གོང་དུ་རྒྱ་ཆེར་རྒྱས་ཤིང་ཟེར་ན། རྒྱ་ཆེར་རྒྱས་ཀྱི་ཟེར་ན་ཤིན་ཏུ་འཕེལ་ཞིང་སོགས་རེད། གོང་ནས་གོང་དུ་རྒྱ་ཆེར་རྒྱས་ཤིང་སྟེ་ཤིན་ཏུ་འཕེལ་ཞིང་། མེ་ལྟར་འབར་བ་སྟེ། རྟག་ཏུ་མེ་ལྟར་འབར་བའི་སྨོན་ལམ། བསྟན་རྒྱས་སྨོན་ལམ། མིང་ལ་མཚན་ལ་བདེན་ཚིག་ལྷོ་ཕྱོགས་ཀྱི་དྲི་བཞོན་ཞེས་བྱ་བ་འདི་ནི་ཟེར་བ་རེད། མདོ་སྨད་ཆོལ་ཁ་གསུམ་ལས། བོད་ཆོལ་ཁ་གསུམ་ལས། མདོ་སྨད་བོད་ཀྱི་ཆོལ་ཁ་གསུམ་རེད། བོད་ཆོལ་ཁ་གསུམ་ན་ནི་ཨ་མདོ་སྐད་ཆ་རེད། 1845ལ་ཀུན་མཁྱེན་གཟིགས་དབང་བསྟན་འཛིན་སྙན་གྲགས་ཨ་མདོ་ལ་ཕེབས་ནས་ལྡི་བུ་ཆོས་སྒར་ལ་གསུང་ངག་ལམ་འབྲས་གསུངས་པའི་སྐབས་སུ། དེ་ནི་མདོ་སྨད་མཁས་པའི་དབང་པོ་ དེ་ནས་དེ་རེད། མདོ་སྨད་མཁས་པའི་དབང་པོ། དེ་ནས་ས་སྒང་བླ་མ་མཚན་ལ་ངག་དབང་ཆོས་ལྡན་ཞུ་མཁན་གཅིག་གིས་བདེན་ཚིག་སྨོན་ལམ་དེ་རྩོམ་རོགས་གྱིས་ཟེར་ནས་རྩོམ་པར་བསྐུལ་བ་ལྟར་དུ། གང་གི་བཞེད་དགོངས་ཕྱིར་ཏེ་ས་སྒང་བླ་མ་བའི་ཐུགས་རེ་འགྲུབ་པར་བྱ་བའི་ཆེད་དུ། འགྲུབ་པའི་ཆེད་བརྩམས་པ་ཡིན་ཟེར་རེད། དེ་སུས་བརྩམས་པ་རེད་ཟེར་ན། ཁམས་གསུམ་ཆོས་ཀྱི་རྒྱལ་པོ་ཀུན་མཁྱེན་མགོ་ནག་པ་ཆེན་པོ། ཁོང་རྩ་བའི་བླ་མ་རེད། ཁམས་གསུམ་ཆོས་ཀྱི་རྒྱལ་པོ་ཀུན་མཁྱེན་མགོ་ནག་པ་ཆེན་པོ་བྱམས་པ་འཕྲིན་ལས་ཡོན་ཏན་མཆོག་གིས་རྗེས་སུ་བཟུང་བའི་བཀའ་འབངས་ཟེར་ན། བཀའ་དྲིན་ཆེན་པོས་རྗེས་སུ་བཟུང་བའི་ཐུགས་སྲས་ཡིན་མཁན་རྒྱལ་བ་བྱམས་པ་དངོས་བྱོན་གཟིགས་དབང་སྤྲུལ་མིང་བྱམས་པ་ངག་དབང་བསྟན་འཛིན་སྙན་གྲགས་སུ་འབོད་པའི་གཟིགས་དབང་ཀུན་མཁྱེན་གཟིགས་དབང་བསྟན་འཛིན་སྙན་གྲགས་མཆོག་གིས་ཟེར་བ་བརྩམས་པ་རེད་ཟེར་བ་རེད། ག་དུས་བརྩམས་པ་དུས་ཚོད། སྟོད་འགྲེལ་གྱི་ལུགས་ལ་སྣ་ཚོགས་དབྱིག་ཅེས་པ་གི་ལོ་ཡིན་མཁན། སྤོར་ཐང་གི་ལུགས་ལ་ཤིང་མོ་སྦྲུལ་གྱི་ལོ་ཡིན་མཁན། ཡེ་ཤུའི་འདས་ལོ་ལྟར་བྱས་པ་ན་1845ལོའི་ཧོར་གྱི་ཟླ་བ་10པའི་ཚེས་20། དྲང་སྲོང་ཕུར་བུ་སྐར་མ་རྒྱལ་དང་འགྲོགས་པའི་སྒྲུབ་མཆོད་བཟང་པོའི་ཉིན། བདེན་ཚིག་ལྷོ་ཕྱོགས་དྲི་བཞོན་ཞེས་བྱ་བ་ནི་སྒྲུབ་པར་བགྱིས་པ་ཙམ་ན་རྫོགས་པར་བརྩམས་པ་ཡིན་ཟེར། ཨ་ནི་རྫོགས་པར་བརྩམས་པ་འདིས་ཀྱང་བིར་ཀ་པཱ་ལ་ཤཱི་ལའི་བསྟན་པ་དང་ཡིན་ཁྱབ་མཉམ་ཡིན་མཁན་རྗེ་བཙུན་ས་སྐྱ་པའི་བསྟན་པ་རབ་འབྱམས་འདི་ཉིད་ཡུན་དུ་གནས་པའི་རྒྱུར་ཟེར་ཏེ་ཡུན་དུ་གནས་པའི་རྒྱུར་ཟེར་རྒྱལ་བ་བྱམས་པ་མ་ཕེབས་ཀྱི་བར་དུ་རྟག་ཏུ་གནས་པའི་རྒྱུར་འགྲོ་བར་གྱུར་ཅིག་ཟེར་བ་རེད། ད་དེ་ཡིན་དུས་དེ་རིང་ང་ཚོ་ཚར་གཅིག་འདང་རྒྱབ་འདོན་ན། དེ་ནས་བཟུང་ནས་ཚོགས་ལ་ཚར་རེ་རེ་འདོན་ཐུབ་ན་ཡག་པོ་འདུག་འདི་འདོན་རོགས་ཞུ་ཡིན། ད་བྱས་ན་བསྟན་པ་རྒྱས་པའི་སྨོན་ལམ་བཏང་དགོས་རེད། བསྟན་པ་རྒྱས་པ་ལ་སྨོན་ལམ་མཐུ་བཙན་པོ་རེད། ལྷག་པར་དུ་འདི་སྨོན་ལམ་འདི་བྱིན་རླབས་ཀྱི་ཚན་ཁ་ཤིན་ཏུ་འབར་བ་རེད། འདི་བརྩམས་པ་དང་དེ་ནས་འདི་འདོན་ན་བསྟན་པ་རྒྱས་འགྲོ་དགོས་པའི་རྟགས་མཚན་བྱུང་བ་ཡིན་དུས་ངེས་པར་དུ་འདོན་ཐུབ་ན་ཡག་པོ་ཡོད་རེད། འདི་ཞུ་ཡིན། ལགས་སོ།